བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་རེད། སྤྱོད་ཡུལ་རྣམས་ཀྱི་བསམ་པ་དང་། ངོ་བོ་དང་ནི་དབྱེ་བ་དང་། ཕྱེ་བ་སོ་སོའི་མཚན་ཉིད་དང་། སྤེལ་དང་དག་པར་བྱ་བ་དང་། འབྲས་བུ་དང་ནི་དོན་ནི་བསམ་གཏན་ཕ་རོལ་ཕྱིན་བསྡུས་སོ་ཟེར། ད་བསམ་གཏན་ཟེར་ཡ་དེ་ཏིང་ངེ་འཛིན་རེད། དུས་རྒྱུན་ང་ཚོ་ཨ་ནི་ཅིག་ཞི་གནས་དང་ལྷག་མཐོང་ཟེར་ཡ་དེ་རེད་བ། ཞི་གནས་ཟེར་ཡ་དེ་ད་བསམ་གཏན་ཡིད་མི་གཡོ་བར་བྱེད་པ་དེ། གང་ཞིག་སྦྱིན་པ་ལ་སོགས་པ་དང་ལྡན་ཡང་བསམ་གཏན་དང་མ་ལྡན་ན། སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་བཞི་པོ་དང་ལྡན། འོན་ཀྱང་བསམ་གཏན་དང་མ་ལྡན་ན། དེ་ཡི་སེམས་རྣམ་པར་གཡེང་བའི་དབང་དུ་གྱུར་ནས་སེམས་ཉོན་མོངས་པས་ཕྱེ་བས་སྨད་པར་འགྱུར་རོ་ཟེར། ད་སེམས་ནི་རྣམ་པར་གཡེང་བའི་དབང་དུ་གྱུར་ཟེར་ན་ཆགས་སོགས་ཉོན་མོངས་པའི་རྣམ་པར་གཡེང་བའི་དབང་དུ་གྱུར་ནས་སེམས་ཉོན་མོངས་པ་གིས་ཕྱེ་བས་ཀྱི་སྨད་ཟེར་ལབ་པ་སྤྱོད་འཇུག་ནང་ན་འདུག་བ། ཡང་ན་དེ་ཡང་སྤྱོད་འཇུག་ལས། སེམས་ནི་རྣམ་པར་གཡེང་བའི་མེ། ཉོན་མོངས་མཆེ་བས་ཕྲ་ན་གནས། ཞེས་གསུངས་སོ། ད་ཅིག་གི་སྟག་དང་གཅན་གཟན་ལ་སོགས་པའི་གི་དེ་ནི་ཁ་གདངས་བསྡད་པའི་སྐབས་སུ་དེ་ནང་ལ་ཡང་ལག་པ་བཞག་པ་ཡིན་ན་དེ་ཉེན་ཁ་ཆེན་པོ་རེད་བ། ད་ཨ་ནི་ལག་པ་གཏུབ་ཡག་གི་ཉེན་ཁ་དང་ཨ་ནི་སྲོག་སྐྱེལ་ཡག་གི་ཉེན་ཁ་ཡོང་བ་བཞིན་དུ་ལ་ང་ཚོ་ཉོན་མོངས་པའི་གི་མཆེ་བའི་གི་ཕྲག་ལ་ཡང་དེ་ནི་རྣམ་པར་གཡེང་བའི་དབང་དུ་སོང་ན་ཉོན་མོངས་མཆེ་བའི་གི་ཕྲག་ན་གནས་པ་ཡིན་དུས་དེ་ནི་དེ་ལ་བརྟེན་ནས་སྡུག་བསྔལ་བསམ་གྱིས་མི་ཁྱབ་པ་འགྱུར་གྱི་རེད་གསུང་བ་རེད། ཡང་བསམ་གཏན་དང་མི་ལྡན་ན་མངོན་ཤེས་མི་སྐྱེ། མངོན་ཤེས་མ་སྐྱེས་ན་སེམས་ཅན་གྱི་དོན་བྱེད་མི་ནུས། གཞན་དོན་སྒྲུབ་པ་ལ་ཡང་མངོན་ཤེས་དགོས་པ་རེད། མངོན་ཤེས་མེད་ན་སེམས་ཅན་གྱི་དོན་སྒྲུབ་མ་ཐུབ་པ་ཡིན་དུས་དེ་ལ་བརྟེན་ནས་མངོན་ཤེས་དེ་གང་ལ་བརྟེན་ནས་འབྱུང་གི་ཡོད་ན་བསམ་གཏན་སྒོམ་པ་ལ་བརྟེན་ནས་མངོན་ཤེས་འབྱུང་གི་ཡོད་པ་ཡིན་དུས་དེ་ལ་བརྟེན་ནས་བསམ་གཏན་སྒོམ་དགོས་པ་རེད། དེ་ལྟར་ཡང་བྱང་ཆུབ་ལམ་གྱི་སྒྲོན་མེ་ལས། ཞི་གནས་གྲུབ་པ་མ་ཡིན་པས། མངོན་ཤེས་འབྱུང་བ་མ་ཡིན་ལ། དེ་བཞིན་མངོན་ཤེས་སྟོབས་བྲལ་བས། སེམས་ཅན་དོན་བྱེད་ནུས་པ་མིན། ཞེས་གསུངས་སོ། ཡང་བསམ་གཏན་དང་མི་ལྡན་ན་ཤེས་རབ་མི་སྐྱེ་ལ། ཤེས་རབ་མ་སྐྱེས་ན་བྱང་ཆུབ་མི་ཐོབ་བོ། ད། སྤྱིར་བཏང་གི་བསམ་གཏན་དང་ཤེས་རབ་གཉིས་ཀ་དེ་ད་ཟུང་འཇུག་གི་ཐོག་ནས་དགོས་པ་རེད་འདུག་བ། ཟུང་དུ་འཇུག་དགོས་པ་བྱེད་པ་ལ་དང་པོ་བསམ་གཏན་བྱེད། བསམ་གཏན་ལ་བརྟེན་ནས་ཤེས་རབ་སྐྱེ་དགོས་པ་རེད། ག་རེ་ཟེར་ན་བསམ་གཏན་མེད་ན་བློ་ལས་སུ་མི་རུང་བ་ཆགས་ཀྱི་ཡོད་པ་ཡིན་དུས་སེམས་དེ་ལས་སུ་མི་རུང་བའམ་སེམས་དེ་བག་མེད་པའི་དབང་དུ་སོང་བ་ཡིན་དུས་ཨ་ནི་སེམས་དེ་སྐད་ཅིག་ཙམ་ཡང་རང་རྒྱུད་ལ་ཡང་བསྡད་ཐུབ་ཀྱི་མི་འདུག་བ། ད་ཞི་གནས་དང་བསམ་གཏན་ལ་སོགས་པ་སྒོམ་ཡིན་དུས་ཨ་ནི་སེམས་ལས་སུ་རུང་བ་ཆགས། སེམས་ག་པར་བཞག་པ་ཡིན་ན་དེ་ལ་ཡང་རང་དབང་གི་ཐོག་ནས་བསྡད་ཐུབ་ཀྱི་ཡོད་པ་ཡིན་དུས་དེ་ལ་བརྟེན་ནས་དེ་ནི་ཅིག་ཤེས་རབ་རྣམ་པར་མི་རྟོག་པའི་ཡེ་ཤེས་རྒྱུད་ལ་སྐྱེ་ཡ་ལ་ལས་སླ་པོ་ཡོད་པ་རེད། དེ་མིན་ན་རྣམ་པར་མི་རྟོག་པའི་ཤེས་རབ་སྐྱེས་ན་ཡང་ཨ་ནི་ཅིག་གི་སེམས་ཞི་བར་གནས་པ་དེ་མེད་པ་ཡིན་དུས་དེ་ནི་གསལ་ཆ་དེ་ཙམ་མེད་པ་ཡོང་ཐུབ། གསལ་ཆ་ཞེ་དྲག་མེད་པ་ཡོང་གི་ཡོད་པ་རེད། དེ་ལ་བརྟེན་ནས་བསམ་གཏན་དང་ལྡན་དགོས་པ། བསམ་གཏན་མ་ལྡན་ན་ཤེས་རབ་མི་སྐྱེ། ཤེས་རབ་མ་སྐྱེས་ན་འབྲས་བུ་མི་ཐོབ། བཤེས་སྤྲིང་ལས། བསམ་གཏན་མེད་པར་ཡང་ནི་ཤེས་རབ་མེད། ཞེས་གསུངས་སོ། དེའི་ཕྱིར་ན་བསམ་གཏན་ལ་གནས་དགོས་པ་ད། དེ་ལས་ལྡོག་སྟེ་ཟེར་བ། དེ་ལས་ལྡོག་སྟེ་ཟེར་ནས་བསམ་གཏན་ལ་གནས་དགོས་པ་ད། སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་གྱི་དེ་བས་སྒྲིབ་པ་བསལ་བའི་ཕྱིར། ལོག་པའི་ལམ་ནས་སེམས་བླན་ཏེ་ཟེར་འདུག་བ། དེ་བས། ལོག་པའི་ལམ་ཟེར་ཡ་དེ་ག་རེ། ཕྱིན་ཅི་ལོག་པའི་ལམ། སེམས་ཆགས་སོགས་ཉོན་མོངས་པའི་གི་རྣམ་པར་གཡེང་བའི་དབང་དུ་སོང་བ། དེ་ལ་ཡང་ལོག་པའི་ལམ་ཟེར་སྤྱོད་འཇུག་ནང་ལ་གསུངས་འདུག་བ། དེ་ཡིན་དུས་ཙམ་པ་ལ་སྒྲིབ་པ་དེ་བསལ་བའི་ཆེད་དུ་ལ་ལོག་པའི་ལམ་ནས་སེམས་བླན་ནས་ཡང་དག་པའི་དམིགས་པ་ལ་བྱ་དགོས་པ་རེད་གསུངས་ཡོད་རེད། བསམ་གཏན་དང་ལྡན་ན་དངོས་པོ་དམན་པ་ལ་ཞེན་པ་འདོར། དེ་ལ་བརྟེན་ནས་མངོན་པར་ཤེས་པ་འབྱུང་། ཏིང་ངེ་འཛིན་གྱི་སྒོ་མང་པོ་ཞིག་རྒྱུད་ལ་སྐྱེ་ཐུབ་པར་བྱེད་པའོ། དེ་ལ་ཡང་འཕགས་པ་སྡུད་པ་ལས། བསམ་གཏན་བྱས་ནས་འདོད་པའི་ཡོན་ཏན་སྨད་པ་འདོར། རིག་དང་མངོན་པར་ཤེས་དང་ཏིང་འཛིན་མངོན་པར་འགྲུབ། ཞེས་གསུངས་སོ། ཡང་བསམ་གཏན་དང་ལྡན་ན་དེའི་ཤེས་རབ་སྐྱེས་ནས་རང་གི་ཉོན་མོངས་པ་ཐམས་ཅད་འཇོམས་པ། ད་ཉོན་མོངས་འཇོམས་པ་ལ་ཡང་དེ་ནི་བསམ་གཏན་དགོས་ཀྱི་ཡོད་རེད། དེ་ནི་བསམ་གཏན་བསྒོམ་པ་ལ་བརྟེན་ནས་ཤེས་རབ་སྐྱེ་དགོས་པ་ཡིན་དུས་ཉོན་མོངས་འཇོམས་པ་ལ་ཤེས་རབ་དང་བསམ་གཏན་གཉིས་ཟུང་དུ་མ་འཇུག་ན་ཡང་ནི་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་ཡང་དག་པ་རྒྱུད་ལ་མ་སྐྱེས་ན་ཉོན་མོངས་འཇོམས་ཐུབ་ཀྱི་མ་རེད་བ། ད་ལྟ་མངོན་པ་མཛོད་ཀྱི་ནང་ལ་ཡང་ཆོས་རྣམས་རབ་ཏུ་རྣམ་འབྱེད་མེད་པར་ཉོན་མོངས་རྣམས། གང་ཕྱིར་ཉེ་བར་ཞི་བར་བྱ་བའི་ཐབས་མེད་ལ་ཟེར། ཉོན་མོངས་པ་ཐམས་ཅད་ཞི་བར་བྱེད་པ་ལ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་དགོས་པར་གསུངས་འདུག་བ། དེ་ཡིན་དུས་ཉོན་མོངས་འཇོམས་པ་ལ་དེ་དགོས་པ་རེད། དེ་ལྟར་སྤྱོད་འཇུག་ལས། ཞི་གནས་རབ་ཏུ་བརྟན་པའི་ལྷག་མཐོང་གིས། ཉོན་མོངས་རྣམ་པར་འཇོམས་པ་ཤེས་བྱས་ནས། ཞེས་གསུངས་སོ། ཡང་བསམ་གཏན་དང་ལྡན་ན་ཡང་དག་པའི་དོན་ཐོབ་ཅིང་སེམས་ཅན་ལ་སྙིང་རྗེ་སྐྱེའོ། བསམ་གཏན་ལ་ལྡན་ན་ཡང་དག་པའི་དོན་ཡང་ཐོན་ཐུབ། དེ་ལ་བརྟེན་ནས་སེམས་ཅན་ལ་སྙིང་རྗེ་ཡང་སྐྱེའོ། ཆོས་ཡང་དག་པར་སྡུད་པའི་མདོ་ལས། ཡིད་མཉམ་པར་བཞག་པས་ཡང་དག་པ་ཇི་ལྟ་བ་བཞིན་མཐོང་བར་འགྱུར་རོ། ཡང་དག་པ་ཇི་ལྟ་བ་བཞིན་མཐོང་བ་ལ་བརྟེན་ནས་བྱང་ཆུབ་སེམས་དཔའ་སེམས་ཅན་རྣམས་ལ་སྙིང་རྗེ་ཆེན་པོ་འཇུག་གོ་ཞེས་གསུངས་སོ། ཡང་བསམ་གཏན་དང་ལྡན་ན་གདུལ་བྱ་ཐམས་ཅད་བྱང་ཆུབ་ལ་འགོད་ནུས་པ་ཡིན་ནོ། དེ་ལྟར་ཡང་མདོ་སྡེ་རྒྱན་ལས། བསམ་གཏན་དེ་ཉིད་ཀྱིས་ཀྱང་སྐྱེ་བོ་ཐམས་ཅད་བྱང་ཆུབ་གསུམ་ལ་འགོད། བྱང་ཆུབ་གསུམ་ཟེར་བའི་སྐབས་ཉན་ཐོས་ཀྱི་བྱང་ཆུབ། རང་སངས་རྒྱས་ཀྱི་བྱང་ཆུབ། ཐེག་པ་ཆེན་པོ་བྱང་ཆུབ་སེམས་དཔའི་བྱང་ཆུབ་སྟེ་བྱང་ཆུབ་གསུམ་ཟེར་ཡ་དེ་རེད། ཞེས་གསུངས་སོ། ད་ལྟ་རྒྱལ་སྲས་ལག་ལེན་ནང་ལ་ཡང་། ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ། རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་གནས་དབེན་པ་བསྟེན་ཡག་ལ་ཡང་བསྟེན་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ད་ནི་ཡུལ་ངན་པ་དེ་སྤང་ཡོང་གི་རེད་གསུངས་པ་རེད། གནས་དབེན་པ་ལ་བསྟེན་ན་ཡུལ་ངན་སྤངས་ན་ཟེར་ན་ཡུལ་ངན་པ་དེ་ཆགས་སོགས་ཉོན་མོངས་སྐྱེ་བའི་གི་རྒྱུའམ་ཆགས་སོགས་ཉོན་མོངས་སྐྱེ་བའི་གི་རྟེན་དེ་ལ་ཡུལ་ངན་པ་གསུང་གི་འདུག་ཨ། དེ་འདྲ་ཡིན་དུས་ཡུལ་ངན་སྤངས་ཡོང་དུས་ཉོན་མོངས་དེ་རིམ་གྱིས་འགྲིབ་འགྲོ་གི་རེད། ག་རེ་ཟེར་ན་ཉོན་མོངས་སྐྱེ་བའི་གི་གོ་སྐབས་ཡོད་མ་རེད། དེ་སྐྱེ་བྱེད་ཀྱི་རྟེན་ཡོད་མ་རེད། དེ་ལ་ཉོན་མོངས་ས་དེ་ཡིན་དུས་ཡུལ་ངན་སྤངས་པས་ཉོན་མོངས་རིམ་གྱིས་འགྲིབ། རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ། ད་ལྟ་ང་རང་ཚོ་ལུས་ངག་ཡིད་གསུམ་དགེ་སྦྱོར་གོང་འཕེལ་དུ་འགྲོ་མ་ཐུབ་པ་དེ་ག་རེ་ཟེར་ན་སེམས་ཆགས་སོགས་ཉོན་མོངས་པའི་གི་རྣམ་པར་གཡེང་བའི་དབང་དུ་སོང་ནས་ཨ་ནི་ཆོས་གོང་འཕེལ་དུ་ཉམས་ལེན་གོང་འཕེལ་དུ་འགྲོ་བའི་གི་གེགས་བྱེད་ཀྱི་ཡོད་པ་དེ་ལ་བརྟེན་ནས་རྣམ་གཡེང་མེད་པས་དགེ་སྦྱོར་ངང་གིས་འཕེལ། དེ་ནས་རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། ད་རྣམ་གཡེང་ཡང་སྤངས། དེ་ནས་ཆགས་སོགས་ཉོན་མོངས་སྐྱེ་བའི་གི་རྟེན་དང་བྲལ་ཡོང་དུས་ཙམ་པ་ལ་རིག་པ་དྭངས་པ་ཆགས་ཡོང་བ་རེད། རིག་པ་དྭངས་པ་ཆགས་ཡོང་དུས་དེ་ལ་བརྟེན་ནས་ཐོས་པའི་ཤེས་རབ་ཡང་སྐྱེ། དེ་ལ་བརྟེན་ནས་བསམ་བྱུང་། དེ་ལ་བརྟེན་ནས་སྒོམ་བྱུང་གི་ཤེས་རབ་སྐྱེ་ཡོང་དུས་ཨ་ནི་ཆོས་ལ་ངེས་ཤེས་མི་སྐྱེ་བའི་ཐབས་མེད་པ་རེད། དེ་འདྲ་ཡིན་དུས་རིག་པ་དྭངས་པས་ཆོས་ལ་ངེས་ཤེས་སྐྱེ། དེ་དག་ཐམས་ཅད་ཀྱི་རྩ་བ་གང་ལ་རག་ལས་པ་ཟེར་ན་ད་ནི་དབེན་པ་བསྟེན་པ་རྒྱལ་སྲས་ལག་ལེན་ཡིན། ད་གནས་དབེན་པ་ཟེར་ཡ་དེ་མི་མེད་ལུང་པའི་བྲག་ཕུག་ལ་ཡ་ད་བསྡད་དགོས་ཡ་རྒྱུ་མཚན་དེ་དེ་འདྲ་བྱས་ནས་ཡོང་གི་ཡོད་རེད། ད་ཆགས་སོགས་ཉོན་མོངས་ལས་ལྡོག་པ་ཐབས་ཡིན་པ་རེད་དོ། འོ་དེ་ཡིན་པ་རེད། བསམ་གཏན་གྱི་ངོ་བོ་ག་རེ། བསམ་གཏན་གྱི་ངོ་བོ་ནི་ཞི་གནས་ཀྱི་རང་བཞིན་སེམས་ནང་དུ་དགེ་བ་ལ་རྩེ་གཅིག་ཏུ་གནས་པའོ། ད་ཞི་གནས་ཀྱི་རང་བཞིན་སེམས་ནང་དུ་དགེ་བ་ལ་ད་དམིགས་པ་དགེ་བ་ལ་དམིགས་ནས་རྣམ་པ་རྩེ་གཅིག་ཏུ་གནས་པ་དེ་རེད། དམིགས་པ་དགེ་བ་ལ་དམིགས་ནས་རྣམ་པ་རྩེ་གཅིག་ཏུ་གནས་པ་དེ་ཞི་གནས་རེད། དེ་ལྟར་བྱང་ཆུབ་སེམས་དཔའི་བསམ་གཏན་གྱི་ངོ་བོ་ཉིད་བསྟན་པའི་སྐབས་ནས་སེམས་རྩེ་གཅིག་པ་དགེ་བ་ལ་སེམས་གནས་པ་ཞེས་གསུངས་སོ། དེ་ལྟ་བུ་བསམ་གཏན་དེ་ཡང་མི་མཐུན་པའི་ཕྱོགས་རྣམ་པར་གཡེང་བ་སྤངས་པ་ལས་ཐོབ་པ་ཡིན་པས་དང་པོ་རྣམ་གཡེང་སྤང་དགོས་པར་བྱའོ། དེ་ཡང་རྣམ་པར་གཡེང་བ་སྤང་བ་ནི་དབེན་པ་སྟེ་ལུས་འདུ་འཛི་ལས་དབེན་པ་དང་སེམས་རྣམ་པར་རྟོག་པ་ལས་དབེན་པར་བྱའོ། ད་དབེན་པ་གཉིས་འདུག་བ། ལུས་འདུ་འཛིས་དབེན་པ་དང་སེམས་རྣམ་རྟོག་གིས་དབེན་པ་ཟེར་ཡ་དེ་རེད། སྤྱོད་འཇུག་ལས། ལུས་དང་སེམས་ནི་དབེན་པ་ཡིས། རྣམ་པར་རྟོག་པ་མི་འབྱུང་སྟེ་ཞེས་གསུངས་སོ། དེ་ལ་དང་པོ་ལུས་འདུ་འཛིས་རྣམ་པར་དབེན་པར་བྱ་བ་ཟེར་ཡ་དེ་ད་དོན་དྲུག་གིས་ཤེས་པར་བྱ་སྟེ། དང་པོ་འདུ་འཛི་གི་མཚན་ཉིད། དེ་ནས་འདུ་འཛི་གི་རྒྱུ། འདུ་འཛི་གི་ཉེས་པ། དབེན་པའི་མཚན་ཉིད། དབེན་པའི་རྒྱུ། དབེན་པའི་ཡོན་ཏན་ཟེར། ད་འདུ་འཛི་ཟེར་ཡ་དེ་སེམས་ཟང་ངེ་ཟིང་ངེ་ཆགས་བསྡད་ཡ་དེ་ཡིན་པ་རེད། ད་ཅིག་རིག་ཐོབ་ཡ་འདི་ཚོ་ཐོབ་རེད་ཟེར་ཡ་མེད་པ་ཞིག་ལ་ཡ་ཉི་མ་ཉིན་གང་ད་འདི་གང་ཡིན་འདི་ཡིན་མེད་པ་ཚོ་ནས་ཏོག་ཙམ་ཅིག་ཡ་བདེ་ལོང་རྩ་ནས་མེད་པ། ཨ་ནི་ཅིག་ཟང་ངེ་ཟིང་ངེ་ཆགས་བསྡད་ཡ་དེ་འདུ་འཛི་ཟེར་གི་རེད་བ། སྤྱིར་བཏང་དགྲ་འདུལ་གཉེན་སྐྱོང་ཟེར་ཡ་ད་ཐུན་མོང་ང་ཚོ་དེ་ལབ་ཀྱི་ཡོད་པ་རེད། ད་ཡིན་ན་ག་དུས་ཡིན་ན་དགྲ་ད་འདུལ་སྡོད་ཀྱི་མ་རེད་བ། ཡིན་ན་ཡང་ད་སྤྱིར་བཏང་གི་ག་དུས་ཡིན་ན་ཅིག་ཡར་འགྲོ་མར་འགྲོ་བསྡད་ཚར་བའི་སྐབས་ཡང་ཅིག་ལངས་ནས་འགྲོ་དགོས་ཡ་འདྲ་བོ། ཡང་ལངས་ནས་འགྲོ་བའི་སྐབས་སུ་བསྡད་དགོས་ཡ་འདྲ་བོ་ཅིག་དེ་ནས་ཡང་ཕར་འགྲོ་དགོས་བསམ་ན་ཡང་ཚུར་སླེབས་བསྡད་མཁན་འདྲ་བོ་ཅིག་ད་ཏན་ཏན་འདི་རེད་ཟེར་རྩ་ནས་མེད་པ། ཉི་མ་ཉིན་གང་ཟང་ངེ་ཟིང་ངེ་ཆགས་བསྡད་ཡ་དེ་འདུ་འཛི་ཟེར་བ་རེད་བ། སེམས་ཟང་ངེ་ཟིང་ངེ་གཡེང་བ་རེད་བསྡད་ཡ་དེ་ལ་འདུ་འཛི་ཟེར་གྱི་ཡོད་རེད་ད། འོ་དེ་འདྲ་ཡིན་དུས་དེ་སྐྱོན་ཡིན་པ་རེད། དེ་འདྲ་ཡིན་དུས་དང་པོ་འདུ་འཛི་གི་མཚན་ཉིད་བཤད། ཨ་ནི་འདུ་འཛི་དེ་གང་ལས་སྐྱེ་བའི་གི་རྒྱུ་དེ་བཤད། དེས་བསྟན་པའི་གི་ཉེས་པ་དེ་བཤད། དེ་དང་བྲལ་བའི་དབེན་པའི་མཚན་ཉིད་བཤད། དེ་ནས་དབེན་པའི་རྒྱུ་བཤད། དབེན་པའི་ཡོན་ཏན་བཤད་དགོས་པ་རེད། དེ་ལ་དང་པོ་འདུ་འཛིའི་མཚན་ཉིད་ནི། བདག་བུ་དང་ཆུང་མ་དང་འཁོར་དང་ལོངས་སྤྱོད་དང་ལྷན་ཅིག་ཏུ་གཡེངས་པའོ། ད་སོ་སོ་ནང་མི་ལ་ཡ། ཨ་ནི་ཅིག་ནང་མི་དང་ཕ་མ་སྤུན་མཆེད། དེ་ནས་བུ་དང་ཆུང་མ་ཟླ་བོ་ལ་སོགས་པ་དང་འཁོར་དང་ལོངས་སྤྱོད་ལ་སོགས་པ་ཐམས་ཅད་ལ་སེམས་གཡེངས་ནས་བསྡད་ན་དེ་ནས་མི་འགྲིག་པ་རེད་ད། དེ་ནས་གནས་དབེན་པ་ལ་སོང་བ་ཡིན་ན་ཡང་ཡིད་ལ་ཡ་ཨ་ནི་ཅིག་འཁོར་དང་ལོངས་སྤྱོད་དང་ད་ཅིག་ནང་གི་བུ་དང་ཆུང་མ་ལ་སོགས་པ་དེ་རང་དྲན་བསྡད་པ་ཡིན་ན། དེ་ནས་ལུས་དབེན་པ་ལ་བསྡད་ན་ཡང་སེམས་དེ་དབེན་ཐུབ་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་དུས་དེ་འདུ་འཛི་གི་ད་འདུ་འཛི་ཟེར་ཡ་དེ་དེ་ཡིན་པ་རེད། འདུ་འཛིའི་རྒྱུ་དེ་འོ་ན་ག་རེ། ཆགས་པ་ཟེར་ཡ་དེ་ཡིན་པ་རེད། རང་གི་བུད་མེད་དང་གཡོག་འཁོར་དང་ནོར་དང་ལོངས་མ་རེད། བུད་མེད་དང་གཡོག་འཁོར་ཕ་མ་ད་ཟླ་བོ་ལ་སོགས་པ་ལ་ཆགས་པ་དེ་སེམས་ཅན་ལ་ཆགས་པ་བྱས། དེ་ནས་རྙེད་པ་ལ་ཆགས་པ་དེ་ཟས་ནོར་ལ་སོགས་པ་དེ་འདྲ་ལ་ཆགས་པ་དེ་རྙེད་པ་ལ་ཆགས་པ་བྱས། དེ་ནས་སྙན་གྲགས་ལ་ཆགས་པ་ཟེར་ཡ་དེ་བསྟོད་གྲགས་མིང་སྐད་གྲགས་ཆེན་པོ་ཟེར་ཡ་འདྲ་བོ་དང་བསྟོད་ར་ལ་སོགས་པ་དང་བཀུར་བ་ལ་སོགས་པ་འོ་དེ་ཚོ་ལ་ཆགས་པ་དེ་སྙན་གྲགས་ལ་ཆགས་པ་དེ་སེམས་ཅན་ལ་ཆགས་པ་དང་གཅིག་རྙེད་པ་ལ་ཆགས་པ་དང་གཉིས། སྙན་གྲགས་ལ་ཆགས་པ་གསུམ་ལ་བརྟེན་ནས་དེ་ནས་འདུ་འཛི་དེ་སྤོང་མི་ཐུབ་པ་རེད་གསུང་བ་རེད། སྤྱོད་འཇུག་ལས། ཆགས་པའི་ཕྱིར་དང་རྙེད་སོགས་ལ། སྲེད་པས་འཇིགས་དང་མི་སྤོང་སྟེ། ད་སེམས་ཅན་ལ་ཆགས་པ་དང་གཅིག་རྙེད་སོགས་ཟེར་དུས་རྙེད་བཀུར་དང་སྙན་གྲགས་ལ་སོགས་པ་ལ་ཆགས་པ་ལ་བརྟེན་ནས་འཇིག་རྟེན་སྤོང་ཐུབ་ཀྱི་ཡོད་མ་རེད་གསུང་བ་རེད་དོ། དེ་ལྟར་འདུ་འཛིའི་ཉེས་པ་ནི་སྤྱི་དང་བྱེ་བྲག་གཉིས་སུ་ཤེས་པར་བྱའོ། དེ་ལ་སྤྱིའི་དབང་དུ་བྱས་ན་ལྷག་བསམ་བསྐུལ་བའི་མདོ་ལས། བྱམས་པ། འདུ་འཛིའི་ཉེས་དམིགས་20་པོ་འདི་དག་ཡིན་ཏེ། 20་པོ་གང་ཞེ་ན། ལུས་ཀྱིས་མ་བསྡམས་པ་ཡིན། ངག་གིས་མ་བསྡམས་པ་ཡིན། ཡིད་ཀྱིས་མ་བསྡམས་པ་ཡིན། ཉོན་མོངས་པ་ཆེ་བ་ཡིན། འཇིག་རྟེན་པའི་གཏམ་གྱིས་ཀྱང་གོས་པ་ཡིན་ཟེར་དུས་ད་སྐད་གྲགས་ལ་སོགས་པ་རེད། དེ་ནས་བདུད་ཀྱི་གླགས་རྙེད་པ་དེ་འདྲ་ལ་བརྟེན་ནས་ཨ་ནི་བདུད་ཀྱི་གླགས་རྙེད་ཡོང་བ་རེད། དེ་ནས་བདུད་ཀྱི་གླགས་རྙེད་པ་དང་བག་མེད་པ་ལ་བརྟེན་པ་ཡིན། ལུས་ངག་ཡིད་གསུམ་བག་མེད་པ་ལ་བརྟེན་པ། དེ་ནས་ཞི་གནས་མ་ཐོབ་པ། ལྷག་མཐོང་མི་ཐོབ་པ་ལ་སོགས་པ་ཡིན་ཞེས་པ་ལ་སོགས་པ་གསུངས་སོ། བྱེ་བྲག་གི་དབང་དུ་བྱས་ན་སེམས་ཅན་ལ་ཆགས་པའི་ཉེས་པས་ནི་བྱང་ཆུབ་མི་ཐོབ་བོ། དེ་ལྟར་ཡང་ཟླ་བ་སྒྲོན་མའི་མདོ་ལས། འདོད་པ་དག་ནི་རབ་ཏུ་བསྟེན་བྱེད་ཅིང་། བུ་དང་ཆུང་མ་དག་ལ་སྲེད་བྱས་ནས། སྨད་པར་བྱ་བའི་སེམས་ལ་བརྟེན་པ་དེ། ནམ་ཡང་བླ་མེད་བྱང་ཆུབ་མཆོག་མི་ཐོབ། དེ་བཞིན་དུ་ད་འདོད་པ་མང་པོ་བསྟེན་པ་ཡིན་ན། དེ་ནས་ཅིག་བུ་དང་ཆུང་མ་དག་ལ་སྲེད་པ་བྱེད། འཁོར་དང་ལོངས་སྤྱོད་ལ་སྲེད་པ་བྱེད། ཟས་དང་ནོར་དང་གོས་དང་གཏམ་དང་སྙན་གྲགས་ལ་སོགས་པ་ལ་ཡང་སེམས་ཆགས་པ་བྱེད་ན། དེ་ནས་བྱང་ཆུབ་ཀྱི་ལམ་ལ་ཡང་འགྲིག་གི་རེད། དེ་འདྲ་དེ་སྨད་པར་བྱ་བའི་ཡུལ་ཡིན་གསུང་བ་རེད། ཁྱིམ་ནས་ཁྱིམ་མེད་པ་ལ་རབ་ཏུ་བྱུང་ཟེར་ཡ་དེ་ད་འདོད་པ་མང་པོ་ཅིག་བསྟེན་ནས་དེ་ལ་བརྟེན་ནས་དེ་ནས་ཐར་པ་སྒྲུབ་པ་ལ་ཡང་བར་དུ་གཅོད་པ་བྱེད་པ་ཡིན་དུས་ཙམ་པ་ལ་ཁྱིམ་ལ་ཉེས་དམིགས་སུ་ཤེས་ནས་ཁྱིམ་སྤངས་ནས་ཨ་ནི་རབ་ཏུ་བྱུང་བ་ཟེར་ཡ་དེ་དེ་ཡིན་པ་རེད། དེ་འདྲ་ཡིན་དུས་སྨད་པར་བྱ་བའི་ཁྱིམ་ལ་བརྟེན་པ་དེ་ནམ་ཡང་བླ་མེད་བྱང་ཆུབ་མཆོག་མི་ཐོབ་ཟེར་ཏེ་ད་སེམས་གཡེང་བའི་དབང་དུ་འགྲོ་ཡིན་དུས་ཨ་ནི་ཅིག་སེམས་ལ་ཡང་ཐོས་པ་དང་བསམ་པ་དང་སྒོམ་པ་ལ་སོགས་པ་བྱེད་ཡ་གི་གོ་སྐབས་ཡོད་མ་རེད་བ། ཨ་ནི་གོ་སྐབས་མེད་པ་ཡིན་དུས་ཙམ་པ་ལ་སེམས་དེ་ནམ་ཉིན་མཚན་དུས་དྲུག་ལ་ཡང་ཨ་ནི་སེམས་གཡེང་བ་ཁོ་ན་འགྲོ་ནས་ཨ་ནི་འདི་བྱེད་དང་འདི་མ་བྱེད་ཟེར་ཡ་དང་དགྲ་འདུལ་བ་དང་གཉེན་སྐྱོང་བ་ལ་སོགས་པ་དང་འཁོར་དང་ལོངས་སྤྱོད་ལ་སོགས་པ་སྒྲུབ་ཡ་ལ་སོགས་པ་དང་འོ་དེ་འདྲའི་གི་ཐོག་ནས་སེམས་གཡེང་བ་ཁེངས་ཀྱང་བསྡད་པ་ཡིན་དུས་ད་ནི་ཆོས་སྒྲུབ་པ་དེ་ཡག་པོ་ཡོང་ཐུབ་ཀྱི་ཡོད་མ་རེད། རྗེ་བཙུན་མི་ལས་གསུངས་པ་ནང་བཞིན་གྱི། དེ་ནས་དབེན་གནས་རི་ཁྲོད་འགྲིམ་དུས། དབེན་གནས་རི་ཁྲོད་འགྲིམ་དུས་སུ། དབེན་གནས་རི་ཁྲོད་ཟེར་བའི་སྐབས་སུ་གནས་དབེན་པ་རེད་འདུག་བ་ད། དབེན་གནས་རི་ཁྲོད་འགྲིམ་དུས་སུ་གྲོང་ཡུལ་གྱི་ལྟད་མོ་མ་དྲན་ཅིག་གནས་དབེན་པ་ལ་ཡར་བསྡད་པའི་སྐབས་སུ་ལ་ཡར་ད་ལུས་དེ་དབེན་པ་ལ་ཡར་བསྡད། སེམས་པ་ནང་ལ་དེ་ནས་ཚོང་རྒྱག་ཡ་དང་གྲོང་པའི་ནང་གི་ད་ཅིག་འཁོར་ལོངས་སྤྱོད་མིང་ད་ཟླ་བོ་དང་ད་ག་ནང་བཞིན་གྱི་ལོངས་སྤྱོད་ལ་སོགས་པ་ལ་སེམས་ཞེན་བསྡད་པ་ཡིན་ན་དེ་ནས་གནས་དབེན་པ་ལ་བསྡད་ན་ཕན་ཐོགས་ཡོད་མ་རེད་གསུངས་འདུག་བ། དེ་ཡིན་དུས་ཙམ་པ་ལ་དབེན་གནས་རི་ཁྲོད་འགྲིམ་དུས་སུ་གྲོང་ཡུལ་གྱི་ལྟད་མོ་མ་དྲན་ཅིག་དྲན་ན་རང་སེམས་བདུད་ཀྱིས་གཡེང་ཟེར། དྲན་པ་ཡིན་ན་ག་རེ་བྱ་བ་རེད། དེ་ནས་རང་སེམས་བདུད་ཀྱིས་གཡེང་བ། སྔོན་ཡང་འཁོར་བ་ཐོག་མེད་ནས་བདུད་ཀྱིས་གཡེང་བ་ཡིན་དུས་ད་ཡང་འཁོར་བ་ད་ཡང་འཁོར་བ་མཐའ་ཅན་མཐའ་མེད་དུ་བྱས་ནས་དེ་ནས་གཡེང་བའི་རྒྱུ་བྱེད་ཀྱི་ཡོད་རེད། དྲན་ན་རང་སེམས་བདུད་དུ་གཡེང་། བློ་ནང་དུ་ཁུག་ལ་རང་མགོ་ཐོན་ཟེར། ད་ དེ་ཡིན་དུས་ཙམ་པ་ལ་སེམས་པ་དེ་ཕྱི་ལ་ཕར་མ་བཏང་ནས་སེམས་པ་དེ་ནང་ལ་ཡར་བཀུག་ནས་ད་རང་མགོ་ཐོན་པ་གྱིས་གསུངས་པ་རེད། རང་མགོ་ཐོན་ཟེར་ག་རེ་ཨ་ནི་ཅིག་ཟེར་ན་ཡང་ཆགས་སྡང་དང་རྣམ་པར་རྟོག་པའི་གི་ད་སེམས་གཡེང་བའི་གི་རྗེས་སུ་འགྲོ་ནས་དེ་ཁོ་ནའི་གི་ད་ཅིག་འཇིག་རྟེན་འདི་གི་ད་ཅིག་ཆེ་ཐབས་དང་མིང་དང་ཨ་ནི་ཅིག་གཏམ་དང་སྙན་གྲགས་ལ་སོགས་པ་དང་དེ་འདྲའི་གི་ད་རེ་བ་མེད་པ། དེ་ནས་ཆོས་རྣམ་དག་གི་ཐོག་ལ་བསམ་བློ་བཏང་ནས་སེམས་དེ་ནང་དུ་ཡར་ཚུར་བཀུག་ཟེར། ད་སེམས་རྣམ་པར་ཤེས་པ་ཚོགས་དྲུག་དེ་ཨ་ནི་ཕྱི་ཡི་ཡུལ་དྲུག་ལ་ཡར་ད་ཅིག་གཙང་དང་མི་གཙང་། མཛེས་དང་མ་མཛེས་དེ་འདྲ་གི་རྗེས་སུ་མ་འགྲོ་བ། ནང་དུ་རང་བྱུང་གི་རིག་པ་གཅིག་གི་ནང་ལ་བཞག་ནས་མཉམ་པར་བཞག་ན་དེ་ནི་དེ་ཡིས་གྲོགས་ཐུབ་ཀྱི་རེད་གསུང་བ་རེད་འདུག་བ། བློ་ནང་དུ་ཁུག་ལ་རང་མགོ་ཐོན་ཟེར། ད་སོ་སོ་མགོ་ཐོན་དགོས་རེད་ཟེར། ག་བ་མགོ་ཐོན་དགོས་རེད་ཟེར་ན་མགོ་ཐོན་ཡ་དེ་དེ་ནི་འཁོར་བ་འདི་ལས་ཡར་ཐར་ནས་དེ་ནི་རྣམ་མཁྱེན་མཆོག་ཐོབ་དགོས་ཀྱི་ཡོད་པ་ཡིན་དུས། ད་དེ་རིང་དེ་གི་ད་རང་མགོ་ཐོན་ཡ་དེ་ཡག་ཤོས་རེད་གསུངས་འདུག་བ། འོ་དེ་འདྲ་ཡིན་དུས་བློ་ནང་དུ་ཁུག་ལ་རང་མགོ་ཐོན་ཟེར་ཡ་དེ་དེ་ད་དབེན་པའི་ཡོན་ཏན་བསྟེན་དགོས་པའི་རྒྱུ་མཚན་དེ་གསུང་གི་ཡོད་པ་རེད། སྤྱོད་འཇུག་ལས་ཀྱང་སེམས་ཅན་ཉིད་ལ་ཆགས་བྱས་ན། ཡང་དག་ཉིད་ལ་ཀུན་ནས་སྒྲིབ་ཞེས་གསུངས་སོ། དེས་ན་དེ་ལ་ཆགས་པ་སྤོང་བར་བྱེད་དེ། ཇི་སྐད་དུ། དེས་ཀྱང་བདག་དོན་མ་བྱས་ལ། བདག་ཀྱང་དེ་དོན་མི་བྱེད། བྱིས་ལས་ཐག་རིང་བྱོལ་བ། བྱིས་པ་སོ་སོ་སྐྱེ་བོ་དེ་ལ་ཡང་བསྟེན་ན་ཕན་ཐོགས་ཡོད་མ་རེད་གསུང་བ་རེད། གནོད་སྐྱེལ་ཡ་ཅིག་མ་གཏོགས་ཕན་པ་གང་ཡང་ཡོད་མ་རེད་གསུང་བ་རེད་འདུག་བ། ད་དེ་ནས་ཅིག་གི་འདུལ་བའི་ནང་ལ་ཡང་གསུངས་འདུག་བ། དེ་ནས་བྱིས་པ་རྣམས་ནི་མ་མཐོང་ན། རྟག་ཏུ་བདེ་བ་ཉིད་དུ་འགྱུར་ཞེས་འདུག་བ། བྱིས་པ་སོ་སོ་སྐྱེ་བོ་ཐམས་ཅད་དེ་མ་མཐོང་ན་དུས་རྟག་ཏུ་བདེ་པོ་ཡོང་གི་རེད། དེ་གསུང་དགོས་ཡ་དེ་བྱིས་པ་སོ་སོ་སྐྱེ་བོ་ལ་བརྟེན་ནས་ཆགས་སྡང་མ་གཏོགས་སྐྱེ་ཡ་མེད་པ་རེད། ཆགས་སྡང་གི་གཏམ་མ་གཏོགས་བཤད་ཡ་མེད་པ་རེད། དེ་འདྲ་ཆགས་སྡང་གི་གཏམ་བཤད་ན་ཆགས་སྡང་གི་བློ་སྐྱེ་གི་རེད། དེ་ལ་བརྟེན་ནས་དེ་ནས་བྱ་བ་ངན་པ་ལ་འཇུག་གི་ཡོད་པ་རེད། དེ་ཡིན་དུས་ཨ་ནི་དེ་གིས་ཡང་ང་རང་གི་དོན་སྒྲུབ་ཐུབ་ཡོད་མ་རེད། ངས་ཀྱང་དེ་ཡི་དོན་སྒྲུབ་ཐུབ་ཀྱི་ཡོད་མ་རེད། དེ་ལ་བརྟེན་ནས་བྱིས་པ་སོ་སོ་སྐྱེ་བོ་ལས་ཐག་རིང་དུ་བྲོས་དགོས་ཀྱི་རེད་གསུང་བ་རེད། ད་བྲོས་དགོས་པ་རེད་དོ། དེ་དག་སྤངས་པའི་ཕན་ཡོན་ཡང་ཟླ་བ་སྒྲོན་མའི་མདོ་ལས། བུ་དང་ཆུང་མ་དག་ལ་སྲེད་སྤངས་ནས། ཁྱིམ་གྱི་སྐྲག་སྟེ་ཁྱིམ་ནས་མངོན་བྱུང་བ། དེ་དག་བྱང་ཆུབ་མཆོག་ནི་རྙེད་མི་དཀའ། ད་འཁོར་བའི་བདེ་སྐྱིད་ལོངས་སྤྱོད་ལས་སེམས་ཕར་ལྡོག་ནས་ཁྱིམ་ནས་ཁྱིམ་མེད་པ་ལ་རབ་ཏུ་བྱུང་ན་ད་ནི་བྱང་ཆུབ་ཐོབ་དཀའ་བ་དེ་ཡང་རྙེད་དཀའ་ལས་ཁག་པོ་ཡོད་མ་རེད་ཞེས་གསུངས་སོ། རྙེད་པ་དང་གྲགས་པ་ལ་ཆགས་པའི་ཉེས་པ་ཡང་གཉིས་ཏེ། རྙེད་གྲགས་དེ་གཏན་དུ་བསྲུང་བར་མི་ནུས་པ་དང་དེ་དག་གི་སྡུག་བསྔལ་བསྐྱེད་པའོ། དང་པོ་ནི། སྤྱོད་འཇུག་ལས། རྙེད་དང་གྲགས་པའི་ཚོགས་བཅས་ཏེ། གང་དུ་འགྲོ་བའི་གཏོལ་མེད་དོ་ཟེར། ཚེ་འདི་ཡི་སྙན་གྲགས་མིང་ད་དེ་ཚོ་ཆེད་དུ་བསྒྲུབས་བཞག་པའི་གི་དེ་ནི་ལས་མི་དགེ་བ་བསགས་བཞག་པ་དེ་གི་འབྲས་བུ་དེ་ཚེ་རབས་ཕྱི་མ་རྣམས་སུ་ལ་ད་ངན་སོང་གི་སྡུག་བསྔལ་མྱོང་གི་ཡོད་པ་རེད། འོ་དེ་ནས་རྙེད་བཀུར་དང་སྙན་གྲགས་ཟེར་མཁན་དེ་ནི་མིང་ཡིན་པ་རེད། རང་ཉིད་ཤི་བའི་སྐབས་སུ་ལ་ནི་དེ་དག་ཁབ་སྐུད་པ་ཙམ་ཡང་འཁྱེར་ཡ་དང་དེ་ལས་ཟུར་ཙམ་ཡང་འཁྱེར་ཡ་ཡོད་པ་མ་རེད། དེ་དག་ཐམས་ཅད་འདོར་དགོས་པ་རེད། ནམ་ཞིག་ལ་ངོ་མ་མི་དེ་འདྲ་ཞིག་བྱུང་བ་རེད། སྐད་གྲགས་ཡོད་མཁན་མི་དེ་འདྲ་བྱུང་བ་རེད་ཟེར་ཡ་ཅིག་གི་ད་རྗེས་སུ་དྲན་ཙམ་ཞིག་རེད་མ་གཏོགས་དེ་ཡི་མིང་ནས་འབོད་ཙམ་ཞིག་རེད་མ་གཏོགས་མཐོང་ཡ་ཡོད་མ་རེད། དེ་འདྲ་ཡིན་དུས་སྙིང་པོ་ཡོད་མ་རེད་གསུང་བ་རེད་འདུག་བ། རྙེད་པ་དང་གྲགས་པ་ལ་ཆགས་པའི་ཉེས་པ་ཡང་གཉིས་ཏེ། རྙེད་གྲགས་དེ་གཏན་དུ་བསྲུང་བར་མི་ནུས་པ་དང་དེ་དག་གི་སྡུག་བསྔལ་བསྐྱེད་པའོ། དང་པོ་ནི། སྤྱོད་འཇུག་ལས། རྙེད་དང་གྲགས་པའི་ཚོགས་བཅས་ཏེ། གང་དུ་འགྲོ་བའི་གཏོལ་མེད་དོ་ཞེས་གསུངས་སོ། གཉིས་པ་ཡང་དེ་ཉིད་ལས། གང་དང་གང་ལ་ཆགས་གྱུར་པ། དེ་དང་དེ་ནི་མཐོང་གྱུར་ཏེ། སྡུག་བསྔལ་ཉིད་དུ་འགྱུར་ཞིང་སྡང་། སེམས་ཆགས་ན་དངོས་པོ་དང་ཡུལ། དེ་ནས་ཅིག་མཛེས་པ་དང་ད་ཟླ་བོ་དང་ལོངས་སྤྱོད་ལ་སོགས་པ་ལ་སེམས་ཆགས་ན་དེ་ཡི་དེ་གདོང་ཟེར་བ་ད་དེ་ཡི་ཉིས་འགྱུར་སུམ་འགྱུར་དེ་འདྲ་གི་ཐོག་ནས་དེ་ནི་སྡུག་བསྔལ་ལྷག་པར་དུ་ཡང་སྡང་བའམ་སྡུག་བསྔལ་ལྷག་པར་དུ་འཕེལ་གྱི་རེད་གསུང་བ་རེད། ཞེས་གསུངས་སོ། དེ་ལ་བརྟེན་ནས་ད་དབེན་པ་བསྟེན་དགོས་པ་རེད། དབེན་པའི་མཚན་ཉིད་ནི་འདུ་འཛི་དང་བྲལ་བའོ་ཟེར། ད་དབེན་པའི་མཚན་ཉིད་དེ་ད་འདུ་འཛི་དང་བྲལ་བ་ཟེར། ལུས་འདུ་འཛི་དང་བྲལ་བ། ངག་འདུ་འཛི་དང་བྲལ་བ། སེམས་འདུ་འཛི་དང་བྲལ་བ། ལུས་འདུ་འཛི་དང་བྲལ་བ་ཟེར་ན་ཡར་ཡར་འགྲོ་མར་མར་འགྲོ་བསྡད་ལུས་བདེ་སྐྱིད་ཤོར་ནས་མེད་པ་དེ་འདྲ་ཞིག་འགྲོ་བསྡད་ཡ་དེ་ལུས་འདུ་འཛི་རེད་བ། འོ་དེ་འདྲ་ཡིན་དུས་དེ་དང་བྲལ་ཡོང་དུས་ལུས་ཙོག་པུར་བསྡད་ཐུབ་པ། ངག་འདུ་འཛི་དང་བྲལ་ཡོང་དུས་དོན་མེད་པའི་གི་འཆལ་གཏམ། དེ་ནས་ཕྲ་མ་ཚིག་རྩུབ་ངག་འཁྱལ་ལ་སོགས་པ་དེ་དག་ལས་ལྡོག་ཡོང་དུས་དེ་ནས་ཁ་ཏོན་བཟླས་བརྗོད་ལ་སོགས་པ་ཁོ་ན་ལ་བརྩོན་ཐུབ་པ། ད་ནི་ཡིད་འདུ་འཛི་དང་བྲལ་ཡོང་དུས་ཡིད་འདུ་འཛི་ཟེར་ཡ་དེ་རྣམ་པ་ཆགས་པ་དང་ཞེ་སྡང་དང་ཁོང་ཁྲོ་ལ་སོགས་པ་དེ་ལ་ཡང་ཡིད་འདུ་འཛི་ཟེར་གྱི་ཡོད་རེད། ད་དེ་ལྡོག་ཡོང་དུས་ཙམ་པ་ལ་བྱམས་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་བདག་མེད་པ་རྟོགས་པའི་ཤེས་རབ་མི་རྟག་པ་ལ་སོགས་པ་འདུ་ཤེས་ལ་བརྟེན་ནས་རྣམ་པར་གནས་ཐུབ་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་དེ་ལ་ཡང་དབེན་པ་ཟེར། ད་དབེན་པ་ཟེར་ཡ་དེ་དེ་ཡིན་པ་རེད་འདུག་ཨ། ད་ལྟ་རྗེ་བཙུན་མི་ལས་གསུངས་པ་ནང་བཞིན་འདུ་འཛི་མེད་པའི་དབེན་པ་དེ་བསམ་གཏན་སྤྱོད་པའི་ལམ་མཁན་ཡིན་གསུངས་འདུག་བ། ད་འདུ་འཛི་མེད་པའི་གི་གནས་དབེན་པ་ཟེར་ཡ་དེ་བསམ་གཏན་སྐྱོང་བའམ་ཡང་ན་བསམ་གཏན་སྐྱེ་བའི་གི་ད་ག་རེ་ཟེར་དགོས་རེད། ལམ་མཁན་ལྟ་བུ་ཅིག་ལམ་མཁན་ཟེར་ཡ་དེ་ལམ་ཁ་ལ་འགྲོ་བའི་སྐབས་སུ་ལ་རྒྱུས་མེད་མཁན་གྱི་ལམ་ཁ་ལ་འགྲོ་མཁན་དེ་རྒྱུས་ཡོད་མཁན་ཅིག་གིས་ཁྲིད་དགོས་ཀྱི་རེད་བ། དེ་ལ་ཡང་ལམ་མཁན་པ་ཟེར་གྱི་ཡོད་རེད། དེ་ནང་བཞིན་གྱི་ད་གནས་དབེན་པ་ལ་བསྟེན་ཡ་དེ་དེ་ནི་བསམ་གཏན་སྐྱོང་བའི་གི་ད་ལམ་མཁན་ལྟ་བུ་ཅིག་ཡིན་གསུངས་འདུག་བ། དེ་རེད། ད་དབེན་པའི་རྒྱུ་ནི། གཅིག་པུར་དགོན་པ་ལ་གནས་པའོ་ཟེར། ད་རང་གཅིག་པུ་ཟེར་བའི་སྐབས་སུ་ལ་སོ་སོ་དགའ་པོ་ཉེ་པོ་དང་མཐུན་པོ་དང་དེ་ཚོ་ཐམས་ཅད་དེ་མཉམ་དུ་ཁྲིད་སོང་བ་ཡིན་ན་དབེན་པ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་རང་གཅིག་པུ་འགྲོ་དགོས་པ་རེད་ད། དེ་ལ་དགོན་པ་ཞེས་བྱ་བ་ནི་དུར་ཁྲོད་དམ་ནགས་གསེབ་དང་བྱ་སྐྱིབས་སམ་ཐང་ལ་སོགས་པ་གང་ཡིན་ན་ཡང་ཡིན་ཏེ། གཞུ་འདོམ་500་སྲིད་དུ་ཡོད་པ་དེ་ལ་རྒྱང་གྲགས་བྱ་བ་ཡིན་ལ། གྲོང་ལས་རྒྱང་གྲགས་གཅིག་ཕན་ཆད་འདས་པ་དེ་ལ་དགོན་པ་བྱ་བ་ཡིན་ནོ། དགོན་པ་ཟེར་ཡ་དེ་ད། སྤྱིར་བཏང་ང་ཚོ་དུས་རྒྱུན་ད་གཙུག་ལག་ཁང་ལ་ཡང་དགོན་པ་ཟེར་མིང་བཏགས་ཀྱི་ཡོད་པ་རེད། ཡིན་ནའང་སྔོན་མ་ཡིན་ན་གཙུག་ལག་ཁང་ཟེར་ཡ་དེ་ཐག་རིང་པོ་ཅིག་ལ་ཡོད་པ་ཡིན་དུས་དེ་ནི་དགོན་པ་ཟེར་བཏགས་པ་རེད་འདུག་བ། ཡིན་དུས་སྤྱིར་བཏང་དགོན་པ་ཟེར་ཡ་དེ་གནས་དབེན་པ་ལ་གོ་གི་ཡོད་པ་རེད། གནས་དབེན་པ་ཟེར་ཡ་དེ་ད་དུར་ཁྲོད་ལ་ཡིན་ན་ཡང་འདྲ་འདུག་ཤིང་ནགས་ཡིན་ན་འདྲ་འདུག་ཨ་ནི་ཅིག་བྲག་ཕུག་ལ་སོགས་པ་ཡིན་ན་ཡང་འདྲ་འདུག་ཐང་ལ་སོགས་པ་ཡིན་ན་རེད། གང་ལྟར་ཨ་ནི་ཅིག་གཞུ་འདོམ་500་གི་རྒྱང་གྲགས། གཞུ་འདོམ་500་ལ་ཡ་ད་ནི་རྒྱང་གྲགས་གཅིག་ཟེར་གྱི་ཡོད་རེད། རྒྱང་གྲགས་གཅིག་ལ་དཔག་ཚད། རྒྱང་གྲགས་བརྒྱད་ལ་དཔག་ཚད་གཅིག་རེད། དེ་འདྲ་ཡིན་དུས་ད་དེ་ལ་ས་ཆ་ཅིག་ཡོད་ན་དེ་ལ་ཡང་དགོན་པ་ཟེར་བ་རེད། དེ་ཡི་གནས་དེ་ལ་ཡང་དགོན་པ་ཟེར་གྱི་ཡོད་རེད། མངོན་པ་མཛོད་ལས་ཀྱང་གཞུ་འདོམ་500་ན་མ་ན་རྒྱང་གྲགས་དེ་ལ་དགོན་པ་འདུ་ཞེས་གསུངས་སོ། དབེན་པའི་ཡོན་ཏན་ནི་བྱང་ཆུབ་དང་སེམས་ཅན་གྱི་ཆེད་དུ་འདུ་འཛི་ལས་གྲོལ་ཏེ་དགོན་པར་བསྟེན་ན་ཡོན་ཏན་ཤིན་ཏུ་མང་སྟེ། སངས་རྒྱས་རྣམས་ལ་བསྙེན་བཀུར་གྱི་མཆོག་ཏུ་འགྱུར་བ་ཡང་དེ་ལ་བརྟེན་ནས་ཡོང་གི་ཡོད། འཁོར་བ་ལ་ཡིད་འབྱུང་བར་འགྱུར་བ་ཡང་དེ་ལ་བརྟེན་ནས་ཡོང་གི་ཡོད། འཇིག་རྟེན་ཆོས་བརྒྱད་དང་བྲལ་བ་ཡང་དེ་ལ་བརྟེན་ནས་ཡོང་གི་ཡོད། ཉོན་མོངས་པ་མི་འཕེལ་བ་དང་དེ་ལ་བརྟེན་ནས་ཏིང་ངེ་འཛིན་རྒྱུད་ལ་སྐྱེ་བ་ཡང་དབེན་པ་ལ་བརྟེན་ནས་ཡོང་གི་ཡོད་པ་རེད་གསུངས་པ་རེད། དེ་ལ་དང་པོ་བཤད་ན་ཡང་དག་པར་རྫོགས་པའི་སངས་རྒྱས་ལ་ཟས་དང་སྐོམ་དང་མེ་ཏོག་ལ་སོགས་པའི་གི་མཆོད་པ་སྣ་ཚོགས་ཕུལ་བ་བས་བྱང་ཆུབ་ཀྱི་སེམས་ཀྱིས་སེམས་ཅན་གྱི་དོན་དུ་དགོན་པ་ལ་བསྡད་པའི་བསམ་པས་དགོན་པའི་ཕྱོགས་སུ་གོམ་པ་བདུན་ཙམ་བོར་བ་ལ་ཡང་དེའི་ཐུགས་མཉེས་པ་ཡིན་ནོ། ད་དེ་རེད་འདུག་བ། ཟས་སྐོམ་དང་མེ་ཏོག་ལ་སོགས་པའི་མཆོད་པ་ཕུལ་ན་ད་བསོད་ནམས་ཀྱི་ཚོགས་ཡང་འགྲོ་གི་རེད་དེ། ཡིན་ན་ཡང་བྱང་ཆུབ་དོན་དུ་གཉེར་བའི་ཐོག་ནས་སེམས་ཅན་གཞན་དོན་གྱི་དོན་དག་ལ་བྱང་ཆུབ་ཀྱི་སེམས་བསྐྱེད་ནས་གནས་དབེན་པ་ལ་ཡང་གོམ་པ་བདུན་ཙམ་བོར་བ་ཡིན་ན་ཡང་ཨ་ནི་མཉེས་པ་ཡག་ཤོས་དང་མཆོད་པ་ཕུལ་དུ་ཕྱིན་པ་ཡིན་གསུང་བ་རེད། ཟླ་བ་སྒྲོན་མའི་མདོ་ལས། ཟས་དང་སྐོམ་དང་དེ་བཞིན་གོས་རྣམས་དང་། མེ་ཏོག་སྤོས་དང་ཕྲེང་བ་རྣམས་བྱིན་ནས། ཆོས་མཆོག་བརྒྱ་ལ་བསྙེན་བཀུར་བྱས་མི་འགྱུར། གང་ཞིག་བྱང་ཆུབ་རབ་ཏུ་འདོད་བྱེད་ཅིང་། འདོད་ཆེན་ངན་པས་ཡིད་འབྱུང་སེམས་ཅན་གྱི། དོན་དུ་དགོན་པར་གནས་ཏེ་གོམ་བདུན་བོར། འདི་ནི་དེ་བས་བསོད་ནམས་ཁྱད་པར་འཕགས། ད་ཆོས་མཆོག་ཟེར་ཡ་དེ་རྒྱལ་བ་དང་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཆོས་མཆོག་ཟེར་གྱི་འདུག་ཨ། དེ་ལ་ཡང་དེ་ནི་ཟས་སྐོམ་གྱི་མཆོད་པ་ཕུལ་ན་བསྙེན་བཀུར་ཡག་ཤོས་མ་རེད་ཟེར། བྱང་ཆུབ་དོན་དུ་གཉེར་བའི་གི་བློ་ཡིས་དེ་ནི་ཅིག་འདོད་ཆེན་ངན་པ་ལ་ཡིད་འབྱུང་ནས་ངེས་པར་འབྱུང་བའི་བློ་སྐྱེས་ནས་གནས་དབེན་པ་ལ་ཡང་གོམ་པ་བདུན་ཙམ་བོར་ནས་ཕྱིན་པ་ཡིན་ན་ཨ་ནི་དེ་ཡི་བསོད་ནམས་དེ་གྲངས་ལས་འདས་པ་ཁྱད་པར་དུ་འཕགས་པ་ཡིན་གསུང་བ་རེད། འཁོར་བ་ལས་ཡིད་འབྱུང་བ་དང་། འཇིག་རྟེན་ཆོས་བརྒྱད་དང་བྲལ་བ་དང་། ཉོན་མོངས་པ་མི་འཕེལ་བ་ཡང་མདོ་སྡེ་དེ་ཉིད་ལས། དེ་བཞིན་འདུ་བྱེད་རྟག་ཏུ་ཡིད་འབྱུང་འགྱུར། དེ་ནི་འཇིག་རྟེན་ཅི་ལ་ཡང་འདོད་པ་མེད། ཟག་པ་རྣམས་ནི་རྣམ་པར་འཕེལ་མི་འགྱུར། ད་ཉོན་མོངས་འཕེལ་གྱི་མ་རེད་གསུངས་འདུག་བ། གནས་དབེན་པ་ལ་བརྟེན་ན། དགོས་པ་རྣམས་ཀྱི་གཙོ་བོ་ཏིང་འཛིན་མྱུར་དུ་སྐྱེ་བ་ཡང་མདོ་སྡེ་དེ་ཉིད་ལས། གྲོང་དང་གྲོང་ཁྱེར་དག་ལ་དགའ་སྤོང་ལ། རྟག་ཏུ་དབེན་ཞིང་ནགས་ཁྲོད་བསྟེན་པར་བྱེད། བསེ་རུ་ལྟ་བུ་རྟག་ཏུ་གཉིད་མི་འབྱུང་། རིང་པོར་མི་ཐོགས་ཏིང་འཛིན་མཆོག་ཏུ་འགྱུར། ད་བསེ་རུ་ཟེར་ཡ་དེ་ལ་རྭ་ཅོ་གཅིག་མ་གཏོགས་མེད་པ་ཡིན་ན་དེ་འདྲ་བོ་ཞིག་ན་ད་ཅིག་ཆགས་སྡང་སྐྱེ་ཡུལ་སུ་གཅིག་ལ་ཡང་མ་ལྟོས་པར་རང་གཅིག་པུ་དེ་ནས་ལྟོས་མེད་ནགས་ཀྱི་གསེབ་དང་བྲག་ཕུག་དང་དུར་ཁྲོད་དང་གནས་བས་མཐའ་ལ་སོགས་པ་དེ་འདྲ་ཞིག་ལ་བསྡད་ནས་དེ་ནས་ཉམས་སུ་བླངས་ན་ཏིང་ངེ་འཛིན་སྐྱེ་བའི་གི་ད་གོ་སྐབས་དེ་ཡག་པོ་ཡོད་པ་རེད། ཏིང་ངེ་འཛིན་ཡང་མཆོག་ཏུ་མགྱོགས་པོ་ཐོབ་ཐུབ་པ་ཡིན་པ་རེད། ཏིང་ངེ་འཛིན་མྱུར་བ་ཉིད་དུ་ཐོབ་ཐུབ་པ་ཡིན་པ་རེད་གསུང་བ་རེད། ལུས་འདུ་འཛི་ལས་དབེན་པ་བཤད་ཟིན་ཏོ། ད་སེམས་རྣམ་རྟོག་ལས་དབེན་པར་བྱ་བ་ནི་དགོན་པར་བསྡད་ལ། བདག་དགོན་པར་འོང་བ་འདི་ཅིའི་ཕྱིར་འོང་སྙམ་དུ་བསམ་པར་བྱའོ། དེ་ལ་བདག་དགོན་པར་འོང་བ་དེ་གྲོང་དང་གྲོང་ཁྱེར་ལ་སོགས་པ་གཡེང་བའི་ས་ཕྱོགས་ནས་འཇིགས་ཤིང་སྐྲག་ནས་བྲོས་ཏེ་དགོན་པ་ལ་འོང་བ་ཡིན་ནོ། ད་དུར་ཁྲོད་ལ་དུར་ཁྲོད་འདྲ་པོ་དང་གནས་དབེན་པ་ལ་འགྲོ་བའི་སྐབས་སུ་ལ་ཡ་དེ་ག་ཚོད་ཡ་གི་བསྡད་བསྡད་པ་མ་ཡིན་པ་འདུ་ཤེས་བརྟག་དགོས་པ་རེད་དོ། ང་རི་ཁྲོད་ལ་ཡོང་དགོས་པའི་རྒྱུ་མཚན་ག་རེ་རེད་ཤག་དེ་ནས་ཅིག་སྒྲུབ་ཁང་ནང་ལ་ཡོང་དགོས་ཡ་རྒྱུ་མཚན་ག་རེ་རེད་ཤག་བྲག་ཕུག་དང་བྱ་སྐྱིབས་ལ་སོགས་པ་རྣམས་སུ་དང་ཤིང་ནགས་ལ་སོགས་པ་ལ་ཡ་འགྲོ་དགོས་ཡ་གི་རྒྱུ་མཚན་ག་རེ་རེད་ཤག་བརྟག་དཔྱད་བཏང་ཡོང་དུས། ཨོ་གྲོང་པ་ལ་བསྡད་ན་གྲོང་ཁྱེར་ཆེན་པོ་ནང་ལ་བསྡད་པ་ཡིན་ན་རྣམ་གཡེང་ཡོང་གི་འདུག་ཆགས་སྡང་སྐྱེ་བའི་གི་རྐྱེན་མང་པོ་ཡོང་གི་འདུག་དེ་འདྲ་ཡིན་དུས་དེ་ལ་བརྟེན་ནས་ངའི་ལམ་ལ་ཡ་སྒྲིབ་ཀྱི་འདུག་ལམ་གོང་འཕེལ་དུ་འགྲོ་ཡ་ལ་སྒྲིབ་ཀྱི་འདུག་དེ་ལས་བྲོས་ནས་ང་བསྡད་པ་ཡོང་བ་རེད་ཤག་ད་ཡོང་གོ་ཆོད་པ་ཞིག་དགོས་ཀྱི་འདུག་བསམ་ཡོང་དུས་ད་ནི་ཅིག་སེམས་རྣམ་པར་གཡེང་བ་དེ་སྤང་དགོས་ཀྱི་ཡོད་པ་རེད་འདུག་བ། རྣམ་པར་གཡེང་བ་ལ་སྐྲག་ནས་ཡོང་བ་ཡིན་དུས་རྣམ་པར་གཡེང་བ་དེ་སྐྱོན་རེད། དེ་འདྲ་ཡིན་དུས་གནས་དབེན་པ་ལ་ཡོང་དགོས་ཡ་དེ་ད་ནི་སེམས་གཡེང་བ་དང་བྲལ་བའི་ཆེད་དུ་ཡོང་པ་ཡིན་དུས་ད་ནི་སེམས་གཡེང་བ་དེ་ལྡོག་ནས་ད་ནི་བརྩོན་འགྲུས་བསྐྱེད་ནས་ཏིང་ངེ་འཛིན་ལ་གནས་དགོས་ཀྱི་རེད་གསུང་བ་རེད། དེ་ཡང་ཅི་ཡིས་འཇིགས་ན། ཁྱིམ་བདག་དྲག་ཤུལ་ཅན་གྱིས་ཞུས་པའི་མདོ་ལས། འདུ་འཛིས་འཇིགས་ཤིང་སྐྲག་གོ། རྙེད་པ་དང་བཀུར་སྟིས་འཇིགས་ཤིང་སྐྲག་གོ། སྡིག་པའི་གྲོགས་པོས་འཇིགས་ཤིང་སྐྲག་གོ། མི་དགེ་བའི་བཤེས་གཉེན་འཇིགས་ཤིང་སྐྲག་གོ། འདོད་ཆགས་དང་ཞེ་སྡང་གཏི་མུག་གསུམ་གྱིས་འཇིགས་ཤིང་སྐྲག་གོ། ཕུང་པོ་དང་ཉོན་མོངས་པ་དང་འཆི་བདག་དང་ལྷ་ཡི་བུ་ཡི་བདུད་འཇིགས་ཤིང་སྐྲག་གོ། དམྱལ་བ་ཡི་དྭགས་དུད་འགྲོ་གསུམ་གྱིས་འཇིགས་ཤིང་སྐྲག་གོ། བདག་དེ་ལྟ་བུ་འཇིགས་ཤིང་སྐྲག་ནས་དགོན་པར་འོང་ངོ་། ད་རྙེད་བཀུར་སྙན་གྲགས་ཟེར་ཡ་དེ་ཚོ་གྲས་ལ་སྐྲག་ནས་ཡོང་བསྡད་པ་རེད་བ། ག་རེ་བྱས་ནས་སྐྲག་དགོས་ཟེར་ན། རྙེད་བཀུར་སྙན་གྲགས་ལ་བརྟེན་ནས་ཨ་ནི་ཅིག་ངན་སོང་གི་སྡུག་བསྔལ་དོས་དྲག་དང་ཡུན་རིང་བ་དེ་ཡོང་གི་ཡོད་པ་ཡིན་དུས། དེ་གང་གིས་སྐྱེས་ན་རྙེད་བཀུར་སྙན་གྲགས་ཀྱིས་སྐྱེ་གི་ཡོད་པ་ཡིན་དུས་དེ་ལ་སྐྲག་ནས་བྲོས་ཡོང་བ་རེད། ཨ་ནི་ཆགས་དང་ཞེ་སྡང་གཏི་མུག་གསུམ་གྱི་ནང་འཇིགས་ཤིང་སྐྲག་ཡོང་བ་རེད། ཆགས་དང་ཞེ་སྡང་གཏི་མུག་གི་འཁོར་བ་ལ་སྦྱོར་གྱི་ཡོད་པ་ཡིན་དུས་དེ་ལ་འཇིགས་ཤིང་སྐྲག་ནས་བྲོས་ཡོང་བ་རེད། ཨ་ནི་ཕུང་པོ་དང་ཉོན་མོངས་པ་དང་འཆི་བདག་བདུད། ཕུང་པོ་བདུད་བདུད་བཞི་ཟེར་ཡ་དེ་རེད་དོ། ཕུང་པོ་བདུད། ཉོན་མོངས་པའི་བདུད། འཆི་བདག་གི་བདུད། ལྷ་ཡི་བུ་ཡི་བདུད་ཟེར། ཕུང་པོ་བདུད་ཟེར་ཡ་དེ་ཨ་ནི་རྒྱུ་ལས་དང་ཉོན་མོངས་པའི་གིས་བསྐྱེད་པའི་ད་ལྟའི་ང་རང་ཚོ་གི་ཕུང་པོ་འདི། ད་ལྟ་དེ་ཕུང་པོ་འདི་ཨ་ནི་ཕུང་པོ་བདུད་ཡིན་པ་རེད། ག་རེ་ཟེར་ན་རྒྱུ་ལས་ཉོན་གྱིས་བསྐྱེད་ནས་ཕུང་པོ་འདི། དེ་ནི་ཅིག་ཕུང་པོ་འདི་སྐྱེས་ཡོང་བ་ཡིན་དུས་དེ་ལ་བརྟེན་ནས་ང་ཚོ་མི་འདོད་བཞིན་དུ་ན་བ། མི་འདོད་བཞིན་དུ་རྒས་པ། མི་འདོད་བཞིན་དུ་ཤི་བ། ན་བ། རྒ་བ། འཆི་བ། དེ་ནི་ཅིག་སྡུག་པ་དང་བྲལ་བ། མི་སྡུག་པ་དང་འཕྲད་པ་དེ་ཚོ་ཚང་མ་དེ་རྩ་བ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། རྒྱུ་ལས་ཉོན་གྱིས་བསྐྱེད་པའི་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་རྒྱུ་ཉེར་ལེན་གྱིས་བསྐྱེད་ནས་བྱུང་བ་ཡིན་དུས། འདི་ཡི་སྟེང་ལ་མི་འདོད་པའི་ཨ་ནི་ཅིག་ན་བ་ཚ་བ་རྒ་བ་དང་ད་སྡུག་པ་དང་བྲལ་བ། མི་སྡུག་པ་དང་འཕྲད་པ་ལ་སོགས་པ་དཀའ་ངལ་མང་པོ་ཡོང་བསྡད་ཡ་དེ་ལས་ཉོན་གྱིས་བསྐྱེད་པ་ཡིན་དུས་ཙམ་པ་ལ་ད་ལྟའི་གི་ཕུང་པོ་འདི་ཕུང་པོ་བདུད་རེད་གསུང་བ་རེད། འདི་གི་དགེ་བའི་བར་ཆད་བྱེད་ཀྱི་ཡོད་རེད་བ། ད་དགེ་བའི་བར་ཆད་བྱེད་ཀྱི་ཡོད་པ་དེ་ལ་བརྟེན་ནས་ཕུང་པོ་དང་། ཉོན་མོངས་པ་དང་ཟེར་ཡ་དེ་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་འདི་ཚོ་ལ་བརྟེན་ནས་ཆོས་ལ་བར་ཆད་བྱེད་ཀྱི་ཡོད་པ་རེད། རེད་འདུག་ཨ། ཆགས་སྡང་གི་རྣམ་པར་རྟོག་པའི་དབང་དུ་འགྲོ་ཡོང་དུས་ཆོས་སྒྲུབ་པ་ལ་བར་ཆད་བྱེད་ཀྱི་འདུག་ཨ། དེ་འདྲ་ཡིན་དུས་ཙམ་པ་ལ་ཉོན་མོངས་པའི་བདུད། འཆི་བདག་གི་བདུད་ཟེར་ཡ་དེ་ད་སྲོག་དང་བྲལ་བར་བྱེད་པ་རེད། དགེ་བ་སྒྲུབ་པའི་རྒྱུན་བཅད་པ་རེད་བ། སུ་ཡང་ཤི་འདོད་ད་ཡོད་མ་རེད་བ། ཤི་འདོད་མེད་ན་ཡང་ད་འཆི་དགོས་ཀྱི་ཡོད་པ་རེད། སྐྱེ་བའི་རྒྱུ་སྔོན་དུ་སོང་བ་ཡིན་དུས་འཆི་བ་རེད། འཆི་བ་ཡིན་ན་ཨ་ནི་ཆོས་སྒྲུབ་པའི་གི་རྒྱུན་བཅད་པ་རེད། ད་ང་ཚོ་དགེ་བ་སྒྲུབ་པའི་གི་རྒྱུན་དེ་ཆད་སོང་བ་རེད། རེད་དང་། དགེ་བ་མུ་མཐུད་ནས་སྒྲུབ་ཐུབ་ཀྱི་མི་འདུག་བ། ད་འཆི་བ་ལ་བརྟེན་ནས་གནས་སྐབས་དགེ་བའི་གི་རྒྱུན་ཆད་པ་ཡིན་དུས་དགེ་བ་སྒྲུབ་པའི་རྒྱུན་བཅད་པའི་གི་བདུད་དེ་ལ་ཡང་དེ་ནི་འཆི་བདག་གི་བདུད་ཟེར་ལབ་པ་རེད། སྲོག་དང་བྲལ་བར་བྱེད་པ། ད་ནི་ལྷ་ཡི་བུ་ཡི་བདུད་ཟེར་མཁན་དེ་འདི་ལྷ་དེ་འདོད་ཁམས་པའི་ལྷ་ལ་གོ་གི་ཡོད་པ་རེད། ཡང་འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས་གསུམ་ལ་ལྷ་ཡོད་རེད་བ། དེ་ནང་ནས་གཙོ་བོ་དེ་འདོད་ཁམས་པའི་གི་ལྷ་རེད། ད་ནི་འདོད་ཁམས་པའི་གི་ད་ལྷ་རྣམས་ཀྱིས་ད་ནི་ཕྲག་དོག་བྱས་ནས་ད་ནི་དེ་ཡི་དབང་གིས་ང་རང་དགེ་བ་སྒྲུབ་པ་ལ་བར་དུ་གཅོད་པར་བྱེད་ཀྱི་ཡོད་པ་རེད། དེ་ལ་བརྟེན་ནས་ལྷ་ཡི་བུ་ཡི་བདུད་དེ་བཞི་ལ་སྐྲག་ནས་དེ་ནི་གནས་དབེན་པ་ལ་ཡོང་བ་ཡིན་གསུངས་པ་རེད་དོ་བ། དེ་ནི་དམྱལ་བ་ཡི་དྭགས་དུད་འགྲོ་དེ་འདྲ་ལ་ཡང་བརྟེན་ནས་ད། གནས་དབེན་པ་ལ་ཡོང་བ་རེད། དེ་ལ་འཇིགས་ཤིང་སྐྲག་ནས་ད་ལྟ་བདག་དགོན་པ་ན་ལུས་ངག་ཡིད་གསུམ་ཅི་ཞིག་འདུག་སྙམ་པ་བརྟག་པར་བྱའོ། ད་འདི་འདྲ་ཅིག་ལ་སྐྲག་ནས་བྲོས་ཡོང་བ་རེད་དེ། ཡང་སྒྲུབ་ཁང་དང་གནས་དབེན་པ་ལ་སླེབས་ཚར་བའི་གཞུག་གུ་དེ་ལ་ཡང་ཡང་བསྐྱར་མར་འགྲོ་ཡག་གི་བསམ་བློ་བཏང་ནས། ད་ཞག་པོ་བདུན་བསྡད་ཀྱི་ཡོད་ན་ཡང་འདྲ་འདུག་ཨ་ནི་ད་ག་ནང་བཞིན་གྱི་ཟླ་བ་བདུན་བསྡད་ཀྱི་ཡོད་ན་འདྲ་འདུག་ལོ་གསུམ་ཕྱོགས་གསུམ་ལ་བསྡད་ཀྱི་ཡོད་ན་ཡང་འདྲ་འདུག་གང་ལྟར་དེ་འདྲ་ཞིག་བསྡད་ནས་ད་དེའི་གཞུག་ལ་མར་འགྲོ་ནས་ཡང་དེའི་སྐབས་ལ་ཚོང་ག་འདྲ་ཞིག་བརྒྱབ། དེའི་སྐབས་ལ་ཡང་གཞི་ག་འདྲ་ཞིག་བཏིང་། དེའི་སྐབས་ལ་ཡང་འཆར་གཞི་ག་འདྲ་བྱས་བསམ་པའི་བསམ་བློ་བཏང་བ་ཡིན་ན། དེ་ནི་ཀུན་སློང་ནོར་བ་ཡིན་པ་རེད། དེ་འདྲ་ཡིན་དུས་དེའི་སྐབས་ལ་ད་བསམ་བློ་བཏང་དགོས་རེད་གསུངས་འདུག་ཨ། ལུས་ངག་ཡིད་གསུམ་དེ་ག་འདྲ་བྱེད་ཀྱི་འདུག་ཟེར་ནས་དྲན་ཤེས་བག་ཡོད་བྱ་ར་བྱེད་དགོས་པ་རེད། ང་ཚོ་དུས་རྒྱུན་མི་ལ་བྱ་ར་བྱེད་ཀྱི་འདུག་ཨ། ཁོ་ག་པར་འགྲོ་སོང་། ཁོས་ག་རེ་བཤད་ཀྱི་འདུག་ཁོས་མིག་ག་པར་ལྟ་གི་འདུག་འོ་དེ་འདྲ་ཟེར་ནས་དེ་གཞན་ལ་ཡང་བྱ་ར་བྱེད་ཀྱི་ཡོད་རེད། དེ་ཕར་ལྡོག་ནས་ད་སོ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 ་བྱ་ར་བྱེད་དགོས་པ་རེད་གསུངས་པ་རེད། བདག་དགོན་པ་ན་ཡང་ལུས་ཀྱི་སྲོག་གཅོད་པ་དང་གཅིག་མ་བྱིན་པ་ལེན་པ་ལ་སོགས་པ་བྱེད་ཀྱི་འདུག་ན། འོ་ན་ང་གཅན་གཟན་དང་གཅིག་པ་རེད་ཤག་རྔོན་པ་དང་གཅིག་པ་རེད་ཤག་ཇག་པ་དང་རྐུན་མ་དང་གཅིག་པ་རེད་ཤག་ཟེར་ནས་ང་རང་ང་རང་ཡང་སྨད་ར་བཏང་དགོས་པ་རེད་འདུག་བ། ཨ་ནི་ཐོད་ཁོག་སྒང་ལ་ཡང་བལྟས་ཏེ་ཞུས་ཞུས་ནས། ང་ཇག་པ་རེད་ཤག་རྔོན་པ་རེད་ཤག་ཆོམ་རྐུན་རེད་ཤག་ཨ་ནི་ད་རུང་གནས་དབེན་པ་འདི་འདྲ་ཞིག་ཡོང་བ་དེ་ད་ངོ་ཚ་ཁོད་ཆེན་པོ་རེད་ཟེར་ནས་སོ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 ་ལ་ཡང་དེ་འདྲ་ཟེར་ནས་དྲན་གསོ་བཏང་དགོས་པ་རེད་འདུག་བ། འདི་ཡི་འདོད་པའི་དོན་ཅི་ཡང་འགྲུབ་པ་སྙམ་དུ་བསམ་པས་དེ་ལས་ལྡོག་པར་བྱའོ། ཡང་ངག་ལ་བརྟག་དཔྱད་བཏང་། བདག་དགོན་པ་ན་ཡང་ངག་འཁྱལ་དང་ཕྲ་མ་དང་ངན་ལན་ལ་སོགས་པ་སྨྲ་བཞིན་འདུག་ན། ད་གནས་དབེན་པ་ལ་བཤད་ཡོང་ས་དེ་སུ་ཡོད་ས་མ་རེད་དེ། ཡིན་ན་ཡང་ད་བག་ཆགས་ངན་པའི་དབང་དུ་འགྲོ་ཡིན་པའི་སྐབས་ལ་འགའ་ཞིག་དེ་འདྲ་ཡོང་བསྡད་ཀྱི་འདུག་བ། སོ་སོ་སོ་སྐད་ཆ་བཤད་བསྡད་མཁན་དེ་འདྲ། འོ་དེ་འདྲ་ཡིན་དུས་ཕྲ་མ་དང་ངན་ལན་ལ་སོགས་པ་སྨྲ་གི་འདུག་པས། ད་སྨྲ་གི་འདུག་ན། འོ་དེ་ནི་ང་སྨྲ་ལྕེ་རེད་ཤག་ང་ནེ་ཙོ་རེད་ཤག་ང་འཇོལ་མོ་རེད་ཤག་ང་ཅོ་ཀ་རེད་ཤག་ཟེར། ད་ནེ་ཙོ་དང་ཅོ་ཀ་འཇོལ་མོ་དེ་ཚོ་དེ་ལ་ཡང་རྒྱུ་མཚན་ཞེ་དྲག་གང་དགོས་མ། ཁོ་ཉི་མ་དེ་ཀ་ཀ་ཟེར་སྐད་རྒྱབ་བསྡད་ཀྱི་རེད་བ། འོ་དེ་ནང་བཞིན་བྱས་ན་དེ་ནི་གནས་དབེན་པ་ལ་ཡར་བསྡད་ཡིན་ཟེར་ལབ། དེ་ནི་ཁ་ནས་ལ་ཟེར་གླུ་བཏང་བསྡད་པ་ཡིན། ཁ་ཤས་དེ་འདྲ་བསྡད་བསྡད་ཀྱི་འདུག་བ། འོ་དེ་འདྲ་བྱས་ནས་ད་ངན་ལམ་ཤོར་སོང་བའི་སྐབས་སུ་ལ་ཡར་ཁ་ནས་སྐད་ཆ་གང་བྱུང་མང་བྱུང་བཤད་བསྡད་ནས་ངན་ལམ་ཤོར་བ་ཡིན་དུས་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། འོ་ཆེ་མིན་ན་དེ་ཡི་འདོད་པའི་དོན་ཀྱང་འགྲུབ་བམ་སྙམ་དུ་དེ་ལས་ལྡོག་པར་བྱའོ། སེམས་ལ་བརྟག་དཔྱད་བཏང་། བདག་དགོན་པ་ན་འདོད་ཆགས་དང་གཅིག་ཞེ་སྡང་དང་གཉིས་ཕྲག་དོག་ལ་སོགས་པ་ཉོན་མོངས་པའི་རྣམ་པར་རྟོག་པའི་དབང་དུ་འགྲོ་གི་འདུག་ན། འོ་ན་ང་རི་དྭགས་རེད་ཤག་ང་སྤྲ་རེད་ཤག་ང་སྤྲེའུ་རེད་ཤག་དོམ་རེད་ཤག་དྲེད་མོང་རེད་ཤག་སྟག་རེད་ཤག་གཟིག་རེད་ཤག་ད་སྦྲུལ་རེད་ཤག་ཟེར། ད་གྲངས་ཀ་ག་ཚོད་རྒྱབ་རྒྱབ་ཡོད་རེད། དུད་འགྲོ་ད་འོ་ད་ཚང་མ་གྲངས་ཀ་བརྒྱབ་ནས་ད་ང་འདི་འདྲ་བོ་རེད་ཤག་བསམ་ནས་སྨད་ར་བཏང་བ་རེད་བ། རང་གིས་རང་ལ་སྨད་ཡོང་བ་རེད། ད་ང་འདིར་ཡོང་བ་ལ་དོན་དག་གང་མི་འདུག་བ། ད་དེ་བྱས་ན་མར་གྲོང་པའི་ནང་ལ་འགྲོ་ཟེར། ཨ་ནི་ཅིག་འཇིག་རྟེན་པ་དང་སྒོ་བསྟུན་ནས་བྱ་བ་སྒྲུབ་བཞག་གི་ཡིན་ན་འགྲིག་གི་འདུག་གནས་དབེན་པ་ཡོང་བ་ལ་དགོས་པ་བྱུང་མི་འདུག་བསམ་ནས་རང་གིས་རང་ལ་ད་སློབ་གསོ་རྒྱག་དགོས་པ་རེད་གསུངས་པ་རེད། ད་སེམས་ལྡོག་གོ། སེམས་རྣམ་པར་རྟོག་པས་དབེན་པར་བྱ་བ་བཤད་ཟིན་ཏོ། དེ་ལྟར་ལུས་སེམས་གཉིས་དབེན་པས་རྣམ་པར་གཡེང་བ་མི་འབྱུང་ངོ་། རྣམ་པར་གཡེང་བ་མེད་པའི་བསམ་གཏན་ལ་འཇུག་པ་ཡིན་ནོ། ད་བསམ་གཏན་གྱི་རྒྱུ་དེ་རྣམ་གཡེང་དེ་ལྡོག་དགོས་ཀྱི་འདུག་བ། རྣམ་གཡེང་ལྡོག་ཡ་ལ་ལུས་དབེན་པ་དང་སེམས་དབེན་པ་ཟེར་ནས་དེ་ལུས་དབེན་སེམས་དབེན་གཉིས་ཀྱི་ནང་ནས་འགྲོ་གི་ཡོད་པ་རེད་ད། དེས་ན་རང་གི་སེམས་སྦྱང་བར་བྱ་སྟེ། དེ་ཡང་རང་ཉོན་མོངས་པ་ཤས་གང་ཆེ་བ་བརྟགས་ལ་དེ་ཡི་གཉེན་པོ་བསམ་པར་བྱའོ། ག་འདྲ་སེ་བརྟག་དགོས་པ་རེད། དེ་ཡང་འདོད་ཆགས་ཀྱི་ཤུགས་ཆེན་པོ་ཡོད་ན་དེ་ཡི་གཉེན་པོ་ལ་མི་སྡུག་པ་སྒོམ་དགོས་པ་རེད། ད་ཀེང་རུས་ལ་སོགས་པ་དང་། ད་ག་ནང་བཞིན་གྱི་ལུས་ལ་ཡ་རྨ་ཐོན་བསྡད་པ་ལ་སོགས་པ་དང་། ད་ག་ནང་བཞིན་གྱི་ལུས་མི་སྡུག་པ་དང་། ད་ནི་ཅིག་བཙོག་པ་ལ་སོགས་པ་དེ་འདྲ་བསྒོམས་ནས་འདོད་ཆགས་ལྡོག་དགོས་པ། ད་ནི་ཞེ་སྡང་ཤུགས་ཆེན་པོ་སྐྱེ་གི་ཡོད་ན་དེ་ཡི་གཉེན་པོ་ལ་ད་ནི་བྱམས་པ་སྒོམ་དགོས་པ་རེད། བྱམས་པ་ཡིད་དུ་འོང་བ་ལ་སོགས་པ་བསྒོམས་ནས་ཞེ་སྡང་བཅོམ་དགོས་པ་རེད། ད་ནི་གཏི་མུག་འདྲ་པོ་ཅིག་གཏི་མུག་ཤུགས་ཆེན་པོ་ཡོད་ན་དེ་ཡི་གཉེན་པོ་ལ་ད་ནི་རྟེན་འབྲེལ་སྒོམ་དགོས་པ་རེད། ད་ཕྱི་ཡི་རྟེན་འབྲེལ་དང་ནང་གི་རྟེན་འབྲེལ་ལ་སོགས་པ་དེ་ཚོ་དེ་ལ་ཡ་ད་དེ་ནི་རྒྱུད་ལ་སྦྱར་ནས་དེ་སྒོམ་ཡོང་དུས་དེ་ནི་གཏི་མུག་སེལ་ཡོང་བ་རེད། ད་ཕུང་པོ་ལྔ། ཁམས་18། སྐྱེ་མཆེད་12། རྟེན་འབྲེལ་12་ལ་སོགས་པ་རེ་རེ་བཞིན་གྱི་དེ་ནི་མཚན་ཉིད། དེ་ཡི་ངོ་བོ། དེ་ཡི་རྣམ་གྲངས། དེ་ཡི་རང་བཞིན་དེ་ཚོ་དེ་ལ་བརྟག་དཔྱད་བཏང་ཡོང་དུས་ཙམ་པ་ལ་དེ་གཏི་མུག་ལྡོག་ཡོང་བ་རེད་འདུག་བ། དེ་ནི་ཕྲག་དོག་གི་གཉེན་པོ་ལ་བདག་གཞན་མཉམ་པར་སྒོམ་པ་རེད། རེད་འདུག་བ། རང་ལས་ཀྱང་གོ་ས་མཐོ་བ། ད་ག་ནང་བཞིན་རང་ལས་ཀྱང་དེ་ནི་ཅིག་གི་ཟས་དང་ནོར་ཕྱུག་པ། རང་ལས་ཀྱང་དེ་ནི་ཅིག་མིང་སྙན་གྲགས་ཆེ་བ་དེ་འདྲ་མཐོང་ཡོང་དུས་དེ་ལ་ཕྲག་དོག་སྐྱེ་གི་རེད་བ། དེ་ཕྲག་དོག་དེ་ཕར་ལྡོག་ཡ་ཆེད་དུ་དེ་བདག་གཞན་བརྗེ་བ། དེ་ནི་མ་རེད། བདག་གཞན་མཉམ་པ། བདག་གཞན་མཉམ་ཟེར་ཡ་དེ་བདག་བདེ་བ་འདོད་པ་བཞིན་དུ་སེམས་ཅན་ཐམས་ཅད་ཀྱང་བདེ་བ་འདོད་པ་ལ་སྒོ་ཀུན་ནས་མཚུངས་པ་རེད། བདག་སྡུག་བསྔལ་མི་འདོད་པ་བཞིན་དུ་སེམས་ཅན་ཐམས་ཅད་ཀྱིས་སྡུག་བསྔལ་མི་འདོད་པ་གཅིག་པ་རེད། གཅིག་པ་ཡིན་པ་ལ་ཨ་ནི་གཞན་མིང་ཆེན་པོ་ཡོད་པ་དང་གཞན་ལོངས་སྤྱོད་ཡག་པོ་ཆགས་ཡོང་དུས་ང་དེ་ལ་མ་དགའ་བ་བྱེད་ཡ་དེ་ང་རང་བློ་ལས་སུ་མ་རུང་བ་རང་གི་ཉེར་ལེན་རེད་མ་གཏོགས། ང་རང་ཚོ་དུས་ལབ་ཀྱི་ཡོད་པ། ཁྱོད་རང་སྡུག་གྱོང་རེད་ཟེར་གྱི་ཡོད་པ། འོ་དེ་ཡིན་དུས་ང་རང་ང་རང་ལ་ནི་ད་ང་རང་སྡུག་གྱོང་རེད་ཟེར་དགོས་པ་རེད། ད་ཁྱེད་རང་འཁོར་བ་ཐོག་མ་མེད་པ་ནས་ཕྲག་དོག་འདི་འདྲ་ཅིག་གི་དབང་དུ་སོང་ནས་སྡུག་བསྔལ་བྱུང་བ་རེད། ད་ཡང་ཁྱོད་གཞན་གྱི་དཔལ་འབྱོར་དང་ལོངས་སྤྱོད་ཕུན་སུམ་ཚོགས་པ་ལ་མ་བཟོད་པ་དེ་ཁྱེད་རང་སེམས་ཀྱི་ལས་སུ་མ་རུང་བ་དེ་ནས་བྱུང་བ་རེད། དེ་ནས་དུ་ད་བདག་གཞན་མཉམ་པ་སྒོམ་དགོས་པ་རེད། རེད་འདུག་ཨ། དེའི་གཞུག་ལ་ཡང་ད་ནི། ང་རྒྱལ་གྱི་གཉེན་པོ་ལ་བདག་གཞན་བརྗེ་བ་སྒོམ་དགོས་པ། ད་ང་རྒྱལ་ཟེར་དུས་ང་མཐོ་བ། ང་ལེགས་པ། ང་ཡག་ག་དེ་འདྲའི་བསམ་བློ་འཁོར་ཡོང་དུས་གཞན་ལས་ཀྱང་ང་ཁྱད་པར་དུ་འཕགས་པ་ཡིན་བསམ་ཡོང་དུས་བདག་གཞན་བརྗེ་དགོས་པ་རེད། བདག་གཞན་བརྗེ་ཟེར་དུས་རང་གི་མིང་གཏམ་སྙན་གྲགས་ཁ་རྗེ་དབང་ཐང་ཕུན་སུམ་ཚོགས་པ་གང་ཡོད་པ་དེ་སེམས་ཅན་གཞན་ལ་ཕར་སྤྲད། སེམས་ཅན་གཞན་གྱི་གྱོང་དང་བུབ་ཁ་དཀའ་ངལ་སྡུག་བསྔལ་གང་ཡོད་པ་དེ་རང་གིས་ཚུར་ལེན་ཡག་དེ་ལ་བདག་གཞན་བརྗེ་བ། ད་བདག་གཞན་བརྗེ་བའི་བློ་ཡང་དག་པར་སྐྱེ་བར་བྱེད་པ་ལ་དང་པོ་བདག་གཞན་མཉམ་པའི་བློ་སྐྱེ་དགོས་པ་རེད། བདག་གཞན་མཉམ་པའི་བློ་ལ་ཡག་པོ་མ་འབྱོངས་ན་བདག་གཞན་བརྗེ་བའི་བློ་སྐྱེ་ཐུབ་ཀྱི་མ་རེད་ཟེར། ད་སྤྱོད་འཇུག་ནང་ལ་ཡང་དེ་འདྲ་ཞིག་འདུག་གོ་རིམ་འདྲ་པོ་དེ་འོ་དེ་འདྲ་ཞིག་འགྲོ་དགོས་ཀྱི་ཡོད་རེད་བ། འོ་དེ་རེད། དེ་ནས་ཉོན་མོངས་པ་ཆ་མཉམ་དུ་རགས་པ་ཡང་རྣམ་རྟོག་མང་ན་རླུང་བསྒོམ་པར་བྱའོ། ད་རླུང་འགྲོ་འོང་གི་ཐོག་ལ་ཡང་འགྲང་དང་རྗེས་འགྲོ་འཇོག་པ་དང་ཟེར་ཡ་ཞིག་ད་ལྟ་ཡོད་རེད་བ། འོ་དེ་འདྲ་གི་ཐོག་ནས་ད་འགྲང་དང་རྗེས་འགྲོ་འཇོག་པའི་ཐོག་ནས་ད་ནི་ཉོན་མོངས་པ་ཆ་མཉམ་དུ་ རགས་པའམ་རྣམ་རྟོག་མང་ན་རླུང་བསྒོམས་ན་དེ་ནི་མར་ཉུང་དུ་འགྲོ་ཡ་ལ་ཕན་ཐོགས་ཡོད་པ་རེད། དེ་ལ་རང་འདོད་ཆགས་ཆེ་ན་མི་སྡུག་པ་ག་འདྲ་སྒོམ་དགོས་རེད་ཟེར་ན། དང་པོ་རང་གི་ལུས་འདི་ཤ་ཁྲག་པགས་པ་རུས་པ་རྐང་ཆུ་སེར་མཁྲིས་པ་བད་ཀན་སྣབས་མཆིལ་མ་ཕྱི་ས་ཟེར། ད་ཕྱི་ས་ཟེར་མཁན་དེ་ཆབ་གསང་བརྒྱད་པ་རེད། འོ་དེ་འདྲ་ཡིན་དུས་དེ་ལ་ཡང་ཕྱི་ས་ཟེར། ཕྱི་ས་ལ་སོགས་པ་མི་གཙང་བའི་རྫས་36་ཡོད་རེད་ཟེར་འདུག་བ། ད་སྤྱོད་འཇུག་ནང་ལ་ཡོད་རེད། རྫས་36་གི་རང་བཞིན་ཡིན་སྙམ་དུ་བསམ་མོ། ད་ང་རང་གི་ལུས་དེ་ལ་ཆགས་ཡོང་དུས་ཙམ་པ་ལ་ཆགས་ན་ཕན་ཐོགས་ཡོད་མ་རེད། པགས་པ་དེ་ཁ་ཕྱེ་ནས་ཇི་ལྟ་ཡིན་ན་ནང་ལ་ཡ་དེ་ནི་ད་དྲི་མ་ངར་བ་དང་། དེ་ནས་ལྟ་ཉན་མ་བྲོ་བ་ཆ་ཚང་དེ་ད་འདི་ནང་ལ་ཡོད་རེད་བསམ་ནས། ཨ་ནི་ཅིག་དེ་ལ་ཡང་མི་གཙང་བའི་འདུ་ཤེས་ཀྱི་བློ་སྐྱེས་ནས་ཆགས་པའམ་ཞེན་པ་ལྡོག་དགོས་པ་དེ་རེད་འདུག་བ། དེ་ནས་དུར་ཁྲོད་དུ་སོང་། དུར་ཁྲོད་དུ་རོ་དུར་ཁྲོད་དུ་བཅར་བ་ཤི་ནས་ཞག་གཅིག་ལོན་སོང་བ། ཡང་ན་ཤི་ནས་ཞག་གཉིས་གསུམ། ད་དེ་ནས་སྡུག་རུ་སྡུག་རུ་འགྲོ་བ། ད་གསུམ་བཞི་ལྔ་ལོན་པ། དེ་ནས་རྣམ་པར་བམ་པ། ད་སྦོས་ཡོང་བ་རེད་འདུག་བ། དེ་ནས་རྣམ་པར་རྔོས་པ། དེ་ནས་རྣམ་པར་རྣགས་པ། རྣམ་པར་འབུ་ཞིག་པའི་རོ་མཐོང་ན། ཨོ་ད་ངའི་ཡང་ལུས་འདི་ཡང་འདི་ལས་ཁྱད་པར་གཞན་དག་གང་ཡོད་མ་རེད། ངའི་ལུས་ཡང་འདི་ནང་བཞིན་རེད་བསམ་ནས། ཨ་ནི་ཅིག་ལུས་ལ་ཡང་ཞེན་པ་ལྡོག་དགོས་པ་རེད་འདུག་བ། དེ་ལྟ་བུའི་རང་བཞིན་རེད། དེ་ལྟ་བུའི་ཆོས་ཅན། དེ་ལྟ་བུའི་ཆོས་ཉིད་ལས་མ་འདས་པ་རེད། ང་ཡང་ངའི་ལུས་དེ་འདི་ཚོ་ཐམས་ཅད་ལས་ཁྱད་པར་དུ་འཕགས་པ་གང་ཡང་ཡོད་མ་རེད། འདི་དང་ཆོས་མཚན་ཉིད་གཅིག་པ་རེད། འདི་ཡི་རང་བཞིན་རེད། འདི་ཡི་ཆོས་ཉིད་ལས་མ་འདས་པ་རེད་བསམ་ནས། ཨ་ནི་ལུས་ཀྱི་ཞེན་པ་ལྡོག་དགོས་པ་རེད། ཡང་ཤི་བའི་རོ་དུར་ཁྲོད་དུ་སྐྱེ་བ་ཀེང་རུས་ལ། དེ་ནས་ཀེང་རུས་ལ་ཤ་རིགས་ཆགས་པ་དང་། རྒྱུས་པའི་དྲ་བ་བྲང་བྲིང་དུ་འདུག་པ། ཀེང་རུས་དུམ་བུ་དུམ་བུ་དུམ་བུ་ལ་བྱས་སོང་བ་དང་། ཤི་ནས་ལོ་མང་པོ་ལོན་སོང་བའམ་དུ་མ་ལོན་པར་རུས་པ་དུང་གི་མདོག་ལྟ་བུར་གྱུར་པ་དང་། ཡང་ན་དུང་ཐལ་བའི་མདོག་ལྟ་བུར་གྱུར་པ་མཐོང་ན་ཡང་བདག་གི་ལུས་ནི་ཡང་དེ་ལྟ་བུའི་རང་བཞིན་རེད། ད་ཀེང་རུས་ཐ་རེ་ཐོ་རེ་དེ་འདྲ་མཚམས་མཚམས་རུས་པ་ཐ་རེ་ཐོ་རེ་དེ་འདྲ་དུར་ཁྲོད་ལ་མཐོང་བ་ཡང་འདུག་བ། ཨོ་ད་དེ་ལྟ་བུའི་ཆོས་ཉིད། དེ་ལྟ་བུའི་ཆོས་ཉིད་རེད་བསམ་ནས་ཞེན་པ་ལྡོག་དགོས་པ་རེད་གསུང་བ་རེད། མི་འདི་མཉམ་དུ་སྦྱར་རོ། ཡང་རང་ཞེ་སྡང་ཤས་ཆེ་ན་དེའི་གཉེན་པོ་ལ་བྱམས་པ་བསྒོམ་པ། སྤྱིར་བྱམས་པ་གོང་དུ་བཤད་པ་དང་གསུམ་ཡོད་པ་ལ་འདི་ནི་སེམས་ཅན་ལ་དམིགས་པའི་བྱམས་པ་གཙོ་བོར་གསུངས་པ་ཡིན། གང་མཐོང་བ་སྙིང་དུ་སྡུག་པའི་སེམས་ཅན་ལ་ཕན་པ་དང་བདེ་བ་སྒྲུབ་པའི་བསམ་པ་སྙིང་དུ་སྡུག་ཟེར་ཡ་དེ་སོ་སོ་གི་ཕ་མ་སྤུན་ཀྱག་ལ་སོགས་པ་དགའ་བོ་བརྩེ་བོ་ཡོད་བསྡད་པ་དེ་ལ་ཡང་སྙིང་དུ་སྡུག་པ་གསུངས་ཡོད་རེད། ད་དེ་ཚོ་གི་སེམས་དེ་ཡིས་སེམས་ཅན་ལ་ཕན་པ་དང་བདེ་བ་སྒྲུབ་པ་ལ་བསམ་པ་དེ་དང་པོ་མཐུན་པའི་བྱམས་པ་དེ་ཉེ་བར་སྒྲུབ་པའོ། དེའི་འོག་ཏུ་འདྲེས་མ་རྣམས་ལའོ། དེའི་འོག་ཏུ་ཐ་མལ་པ་རྣམས་ལའོ། དེའི་འོག་ཏུ་ཉེ་འཁོར་བ་རྣམས་ལའོ། དེའི་འོག་ཏུ་རང་གི་གྲོང་ན་གནས་པ། ད་ཐག་རིང་རུ་རིང་རུ་འགྲོ་གི་ཡོད་པ་རེད་བ། དེ་ནས་ཤར་ལ་སོགས་པ་ཕྱོགས་བཅུ་ལ་ཡང་དེ་བཞིན་དུ་བསྒོམ་མོ། ཡང་ད་སོ་སོའི་དགའ་པོ་ཉེ་པོ་ནས་འགོ་བཙུགས་ནས། དེ་ནས་ད་ཅིག་ཐག་རིང་པོ་གི་སེམས་ཅན་བར་དུ་ལ་ཡ་ཕར་བྱམས་པ་དེ་ཚོའི་བློ་དེ་ག་ཤུགས་ཇེ་ཟབ་ཇེ་ཟབ་ལ་བཏང་དགོས་པ་རེད་འདུག་བ། དེ་ནས་ཡང་རང་གཏི་མུག་ཤས་ཆེ་ན་དེའི་གཉེན་པོ་ལ་རྟེན་ཅིང་འབྲེལ་བར་འབྱུང་བ་བསྒོམས་ཏེ། སཱ་ལུ་ལྗང་པའི་མདོ་ལས་དགེ་སློང་གང་ཞིག་གིས་སཱ་ལུ་ལྗང་པ་དེ་ཤེས་པས་རྟེན་ཅིང་འབྲེལ་བར་འབྱུང་བ་ཤེས་སོ། ད་འབྲས་སཱ་ལུ་ལྗང་པའི་དཔེ་བཞག་པ་རེད་བ། གང་གིས་རྟེན་ཅིང་འབྲེལ་བར་འབྱུང་བ་ཤེས་པ་དེས་ཆོས་ཤེས་སོ། གང་གིས་ཆོས་ཤེས་པ་དེས་སངས་རྒྱས་ཤེས་སོ་ཞེས་གསུངས་སོ། དེ་ཡང་ལུགས་ནས་འབྱུང་བ་ལ་འཁོར་བའི་རྟེན་འབྲེལ་དང་ལུགས་འབྱུང་། ད་ལུགས་འབྱུང་འཁོར་བའི་རྟེན་འབྲེལ་བྱུང་ཡིན་དང་ལུགས་ལྡོག་མྱ་ངན་ལས་འདས་པའི་རྟེན་འབྲེལ་གཉིས་ཡོད་པ་རེད། ད་ལུགས་འབྱུང་འཁོར་བའི་རྟེན་འབྲེལ་དང་ལུགས་ལས་ལྡོག་པ་མྱ་ངན་ལས་འདས་པའི་རྟེན་འབྲེལ་གཉིས་ཡོད་པ་ལས་དང་པོ་ལུགས་འབྱུང་འཁོར་བའི་རྟེན་འབྲེལ་ནི་གཉིས་ཏེ། ཕྱི་ཡི་རྟེན་ཅིང་འབྲེལ་བར་འབྱུང་བ་དང་ནང་གི་རྟེན་ཅིང་འབྲེལ་བར་འབྱུང་བའོ། འདི་ལ་ཡང་གཉིས་ཏེ། ནང་རྟེན་ཅིང་འབྲེལ་བར་འབྱུང་བ་རྒྱུ་དང་བཅས་པ་དང་ནང་རྟེན་ཅིང་འབྲེལ་བར་འབྱུང་བ་རྐྱེན་དང་འབྲེལ་བའོ། རྒྱུ་རྐྱེན་གཉིས་ཀྱི་ཐོག་ནས་བཤད། དེ་ལ་དང་པོ་ནང་གི་རྟེན་ཅིང་འབྲེལ་བར་འབྱུང་བ་རྒྱུ་དང་བཅས་པ་སྟེ། བཅོམ་ལྡན་འདས་ཀྱིས་དགེ་སློང་དག་འདི་ཡོད་པས་འདི་འབྱུང་། འདི་སྐྱེས་པས་འདི་སྐྱེ་སྟེ། དེ་ཡང་གང་ཞེ་ན་འདི་ལྟ་སྟེ། དཔེར་ན་མ་རིག་པའི་རྐྱེན་གྱིས་འདུ་བྱེད། སྐྱེ་བའི་རྐྱེན་གྱིས་རྒ་ཤི་དང་། ད་མ་རིག་པའི་འདུ་བྱེད་ནས་བཟུང་སྟེ་ད་མ་རིག་འདུ་བྱེད་རྣམ་ཤེས་མིང་གཟུགས་སྐྱེ་མཆེད་རེག་པ་ཚོར་བ་སྲེད་པ་ལེན་པ་སྲིད་པ་སྐྱེ་བ་རྒ་ཤི་བར་དུ་ལ་ཡ་ད་རྟེན་འབྲེལ་12་འདི་འདྲའི་སོ་མ་ཡོང་གི་ཡོད་པ་ཡིན་དུས། ཡང་གཅིག་ལ་གཅིག་བརྟེན་ནས་གཅིག་འབྲེལ་ནས་ཡོང་གི་ཡོད་པ་རེད་བ། དེ་ནས་མྱ་ངན་དང་སྨྲེ་སྔགས་འདོན་པ་སྡུག་བསྔལ་བ་དང་ཡིད་མི་བདེ་བ་དང་འཁྲུག་པ་རྣམས་འབྱུང་བར་འགྱུར་ཏེ། དེ་ལྟར་ན་ད་ལྟའི་གི་སྡུག་བསྔལ་གྱི་ཕུང་པོ་ཕར་ཆེན་པོ་འདི་འབྱུང་བར་འགྱུར་རོ་ཞེས་གསུངས་སོ། དེ་ཡང་། འདི་ཡི་ཁམས་ཀྱི་དབང་དུ་བྱས་ན་འདོད་ཁམས་རེད་ད། ཁམས་གསུམ་གྱི་ནང་དབང་དུ་བྱས་པ་ཡིན་ན་འདོད་ཁམས་པའི་དབང་དུ་འགྲོ་བ་ཡིན། སྐྱེ་འབྲས་ཀྱི་དབང་དུ་བྱས་ན་ནི་མངལ་སྐྱེས་སྒོང་སྐྱེས་རྫུས་སྐྱེས་དྲོད་སྐྱེས་ཟེར་སྤྱིར་བཏང་ང་ཚོ་དུས་རྒྱུན་བཞི་བཤད་ཀྱི་ཡོད་རེད་བ། དེ་ནང་ནས་གཙོ་བོ་དེ་མངལ་སྐྱེས་ཡིན། མངལ་སྐྱེས་ཀྱི་དབང་དུ་བྱས་ན་གསུང་གི་ཡོད་པ་རེད། དེ་ཡང་ཐོག་མར་ད་རྟེན་འབྲེལ་12་གསུངས་ཡོང་གི་འདུག་བ། དེ་ཡང་ཐོག་མ་ཁོ་ནར་ཤེས་བྱ་ལ་རྨོངས་པའི་མ་རིག་པ་ཞེས་བྱ་བ་གྲུབ་སྟེ། ད་རྟེན་འབྲེལ་12་ནང་ནས་དང་པོའི་མ་རིག་པ་ཟེར་ཡ་དེ་ཡིན། དེ་ནི་ང་ཚོ་དུས་རྒྱུན་ཉོན་མོངས་པ་ཟེར་ཡ་དེ་ཡིན་པ་རེད། དེ་ལ་བདེན་འཛིན་ཟེར་ཡ་དེ་ད་དབུ་མའི་སྐབས་ལ་ཡིན་ན་ཨ་ནི་བདེན་འཛིན་དང་གཅིག་ཉོན་མོངས་པ་དང་ཨ་ནི་མ་རིག་པ་གསུམ་དེ་དོན་དག་གཅིག་པ་ཞིག་ཡོད་པ་རེད་པ། དེ་འདྲ་ཡིན་དུས་ད་འཁོར་བའི་རྩ་བར་གྱུར་པ་དང་རྟེན་འབྲེལ་12་ཀྱི་དང་པོའི་མ་རིག་པ་ཟེར་ལབ་ཡོང་དུས་སྲིད་པའི་རྩ་བར་གྱུར་པ་དེ་བཤད་ཀྱི་ཡོད་རེད། དེའི་ཀུན་ནས་བསླངས་ཡོང་དུས་དེ་ནི་ཟག་བཅས་ཀྱི་ལས་དགེ་བ་བསགས། མི་དགེ་བ་བསགས། མི་གཡོ་བའི་ལས་བསགས། དེ་འདྲ་ཡོང་གི་ཡོད་རེད་ད། ཡང་ན་མ་རིག་པའི་རྐྱེན་གྱིས་འདུ་བྱེད་ཅེས་བྱའོ། འདུ་བྱེད་དེ་དང་འདུ་བྱེད་ཀྱི་ཡན་ལག་ཟེར་ཡ་ད་ང་ཚོ་བསོད་ནམས་ཀྱི་ལས། བསོད་ནམས་མ་ཡིན་པའི་ལས། མི་གཡོ་བའི་ལས་ལ་སོགས་པ་བསགས་ནས་དེ་ནི་ཀུན་གཞིའི་སྟེང་དུ་ས་བོན་འདེབས་དགོས་ཀྱི་འདུག་བ་ད། མི་དགེ་བའི་དགེ་བའི་ལས་བསགས་ཡོང་དུས་དེ་གི་ལས་དེ་ཀུན་གཞིའི་སྟེང་དུ་ས་བོན་འདེབས་ནས་ཉར་དགོས་ཀྱི་ཡོད་པ་རེད། དེ་ནས་མི་དགེ་བའི་ལས་དང་མི་གཡོ་བའི་ལས་ཡིན་ན་ཡང་དེ་ཡི་འབྲས་བུ་ཕྱི་མ་སྐྱེ་ཡག་གི་ད་ཐབས་ལ་དེའི་བར་མ་ཐོག་ལ་ཆུད་མི་ཟ་བའི་ཕྱིར་དུ་ལ་ཀུན་གཞིའི་སྟེང་དུ་ལ་དེ་གི་ས་བོན་འདེབས་ནས་ཉར་གྱི་ཡོད་རེད་བ། འོ་དེ་གི་ལས་འདུ་བྱེད་པ་དེ་ལ་ཡང་འདུ་བྱེད་ཞེས་མིང་བཏགས་པ་རེད། འོ་དེ་ཡིན་དུས་གཉིས་པ་དེ་འདུ་བྱེད་ཟེར། དེ་ནས་ལས་དེ་ཡི་ས་བོན་བསྒོས་པའི་སེམས་ནི་འདུ་བྱེད་ཀྱི་རྐྱེན་གྱིས་རྣམ་པར་ཤེས་པ་ཞེས་བྱའོ། ད་རྣམ་པར་ཤེས་པ་ཟེར་ཡ་དེ་སྤྱིར་བཏང་ང་ཚོ་དུས་རྒྱུན་སྤྱིར་བཏང་རྣམ་ཤེས་རྣམ་ཤེས་ཟེར་ཡ་དེ་གོ་རྒྱུ་མ་ཡིན་པ། འདི་རྒྱུ་ད་ལྟ་སྔོན་དུ་འདུ་བྱེད་ཟེར་ཡོད་རོགས་སོང་བ། མ་རིག་འདུ་བྱེད་ཟེར། འདུ་བྱེད་སྔོན་དུ་སོང་ནས་འདུ་བྱེད་ལ་བརྟེན་ནས་དེ་ནས་སྐྱེ་བ་ཕྱི་མ་ལ་ཉིང་མཚམས་སྦྱོར་བའི་ད་ཡང་སྲིད་ཕྱི་མ། སྐྱེ་བ་ཕྱི་མའམ་ཡང་སྲིད་ཕྱི་མ་ལ་ཡང་ཉིང་མཚམས་སྦྱོར་ཡ་ཞིག་ཡོད་རེད། དེ་འདྲའི་ཉིང་མཚམས་སྦྱོར་བ་བྱེད་མཁན་དེ། དེ་ནི་རང་གི་ས་བོན་དང་མཐུན་པ་ལ་ཡ། དེ་ནི་སྐྱེ་གནས་ག་བ་སྐྱེ་དགོས་ཡོད་ན། དཔེར་ན་དམྱལ་བ་ལ་སྐྱེ་དགོས་ཡོད་ན་རེད། ཡི་དྭགས་དང་དུད་འགྲོ་ལ་སོགས་པ་སྐྱེ་གནས་ག་འདྲའི་ཅིག་ལ་སྐྱེ་དགོས་ཡོད་ན་ཡང་དེ་སྐྱེ་གནས་དེ་ལ་ཡ་ཁྲིད་མཁན་ཅིག་ཡོད་རེད་བ། ཁྲིད་པར་བྱེད་པ། འོ་དེ་གི་རྣམ་ཤེས་དེ་ལ་གོ་དགོས་ཡོད་རེད། དེ་འདྲ་ཡིན་དུས་དེའི་སྐྱེ་གནས་དེ་དེའི་རྒྱུ་དེ་གཙོ་བོ་འདུ་བྱེད་ལ་བརྟེན་ནས་ཡོང་དགོས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་དེ་ཡང་རང་གི་ས་བོན་དང་མཐུན་པ་ཅིག་དགོས་ཀྱི་ཡོད་རེད། དེ་དེའི་ས་བོན་དང་མཐུན་པའི་དེ་ནི་རང་གི་སྐྱེ་གནས་དེ་ལ་འཁྲི་མཁན་གྱི་རྣམ་པར་ཤེས་པ་དེ་ལ་ཡང་དེ་ནི་རྣམ་ཤེས་ཟེར་ལབ་པ་རེད། དེའི་གསུམ་པ་དེ་བཤད། དེའི་གཞུག་ལ་ཡང་དེ་ནས་མིང་གཟུགས་ཟེར་ཡ་དེ་རེད་ད། ལས་ཀྱི་སྟོབས་ཀྱིས་སེམས་ཕྱིན་ཅི་ལོག་ཏུ་གྱུར་ནས་མ་ཡི་མངལ་དུ་ཉིང་མཚམས་སྦྱར་ནས་ནུར་ནུར་པོ་དང་ལྟར་ལྟར་པོ་ལ་སོགས་པར་གྱུར་ཏེ། དེ་ནི་རྣམ་པར་ཤེས་པ་ཅན་གྱི་མིང་གཟུགས་ཞེས་བྱའོ་ཟེར་འདུག་ད། མིང་དང་གཟུགས་དེ་ཉིད་འཕེལ་བས་མིག་དང་རྣ་བ་ལ་སོགས་པའི་དབང་པོ་རྣམས་རྫོགས་པར་འགྱུར་ཏེ་ད། ད་མིང་གཟུགས་ཟེར་ཡ་དེ། དེ་ནི་རྒྱུ་རྣམ་ཤེས། རྣམ་པར་ཤེས་པ་གི་ད་སྐྱེ་བ་ཕྱི་མ་ལ་ཉིང་མཚམས་སྦྱོར་བའི་སྐབས་སུ་ལ་ཡ། དེ་ནི་མིང་བཞི་ཟེར་ཡ་ཞིག་ཡོད་པ་རེད་ད། མིང་བཞི་ཟེར་བའི་སྐབས་སུ་ལ་ཚོར་བ། འདུ་ཤེས། འདུ་བྱེད། རྣམ་པར་ཤེས་པ་དེ་ལ་ཡ་མིང་བཞི་ཕུང་པོ་ཟེར་གྱི་འདུག་ཨ། མིང་བཞི་ཟེར་ཡ་དེ་དེ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཚོར་བ། འདུ་ཤེས། འདུ་བྱེད་དང་རྣམ་པར་ཤེས་པ་དེ་ལ་ཡ་མིང་བཞི་ཕུང་པོ་ཟེར། འདི་ང་རང་ཚོ་ད་ལྟའི་གི་ལུས་འདི་མ་ཡིན་པ་ཡིད་ཀྱི་ལུས་དགོས་ཀྱི་ཡོད་རེད། ཡིད་ལུས་ཟེར་གྱི་ཡོད་རེད། ཡིད་ཀྱི་ལུས། འོ་དེ་དང་དེ་དང་དེ་བཞི་བྱས། མིང་བཞི་དེ། ཚོར་བ། འདུ་ཤེས། འདུ་བྱེད། རྣམ་ཤེས་བཞི་བྱས། དེའི་སྟེང་ལ་ཡ་དེ་ནི་གཟུགས། ད་ལྟའི་ང་རང་ཚོ་གཟུགས་འདི་སྦྱར་དགོས་ཀྱི་ཡོད་རེད་ད། གཟུགས་ཟེར། མིང་དང་གཟུགས་ཟེར་དུས་མིང་བཞི་དང་གཟུགས་ཟེར་བའི་སྐབས་སུ་ལ་ཨ་མའི་གི་ད་མངལ་གྱི་གནས་སྐབས་ཀྱི་དེ་ནི་གཟུགས་ཀྱི་ཕུང་པོ་དེ་ད། ད་ལྟ་མེར་མེར་པོ་དང་ལྟར་ལྟར་པོ་ལ་སོགས་པ་འགྱུར་ཏེ་ཟེར་དུས་དེ་ལ་མ་ཡི་མངལ་དུ་ཉིང་མཚམས་སྦྱར་ནས་ནུར་ནུར་པོ་ལ་སོགས་པ་འགྱུར་ཏེ་ཟེར་ཡ་དེ་གཟུགས་རེད་ད། འོ་དེའི་གཟུགས་དེ་རེད། དེའི་གཟུགས་ཕུང་དེ་དག་ཕན་ཚུན་གཅིག་ལ་གཅིག་བརྟེན་ནས་ད་ལུས་དེ་འཛིན་ཡོང་གི་ཡོད་པ་རེད་དོ། ད་ལྟ་ང་རང་ཚོ་ལུས་སྐྱེ་བ་བླང་ཡ་དེ་མིང་བཞིའི་ཕུང་པོ་དང་མ་ཡི་མངལ་ལ་ཡོད་པའི་དེ་ནི་ནར་ནར་ལྟར་ལྟར་ལ་སོགས་པ་དེ་འདྲའི་གི་ད་གཟུགས་ཀྱི་ཕུང་པོ་གཉིས་དེ་ཕན་ཚུན་གཅིག་གིས་གཅིག་ལ་གཅིག་ལ་གཅིག་ལ་གཅིག་བརྟེན། གཅིག་ལ་ཕན་ཚུན་འབྲེལ་བ་ཆགས་ནས་ཨ་ནི་ང་རང་ཚོ་ད་ལྟའི་གི་ལུས་དེ་གྲུབ་ཡོང་གི་ཡོད་པ་རེད། ལུས་ཀྱི་ཕུང་པོ་དེ་གྲུབ་ཡོང་གི་ཡོད་པ་རེད། དེ་ལ་བརྟེན་ནས་མིང་གཟུགས། ད་ནི་མིང་དང་གཟུགས་དེ་ཉིད་འཕེལ་ཡོང་དུས། དེ་ནི་མིག་དང་རྣ་བ་ལ་སོགས་པའི་དབང་པོ་རྣམས་རྫོགས་པར་འགྱུར་ཏེ། དེ་ཡི་དེ་ནི་མིང་དང་གཟུགས་ཀྱི་རྐྱེན་གྱིས་ནང་གི་སྐྱེ་མཆེད་དྲུག་ཅེས་བྱའོ། ད་འདི་མིག་དང་རྣ་བ་ལ་སོགས་པ་ཟེར་ཡ་སྐབས་སུ་ན་མིག་རྣ་བ། སྣ། ལྕེ། ལུས། ཡིད། དེ་དྲུག་དེ་རེད་བ། དེ་རྫོགས་ཡོང་གི་ཡོད་རེད། དེ་ནི་མིང་དང་གཟུགས་ཀྱི་རྐྱེན་གྱིས་སྐྱེ་མཆེད་དྲུག་ཅེས་བྱའོ། ད་ནང་གི་སྐྱེ་མཆེད་དྲུག་རེད། དེ་ཙམ་དུ་སྐྱེ་མཆེད་དེ་ལ་ཡང་ཆོས་མངོན་པ་ནང་ལ་ཡང་ནང་གི་སྐྱེ་མཆེད་དྲུག་དང་ཕྱི་ཡི་སྐྱེ་མཆེད་དྲུག་ཟེར་དབྱེ་བ་འདུག་བ། དེ་ཡིན་པའི་སྐབས་སུ་འདི་དེ་གཙོ་བོ་དེ་ནང་གི་སྐྱེ་མཆེད་དྲུག་ལ་གོ་གི་ཡོད་པ་རེད། དེ་འདྲ་ཡིན་དུས་ནང་གི་སྐྱེ་མཆེད་དྲུག་བྱས། ད་དེའི་གཞུག་ལ་ཡང་དེ་ནི་རེག་པ་ཡོང་གི་རེད་བ། མིག་ལ་སོགས་པའི་དབང་པོ་དང་ཡུལ་དང་རྣམ་པར་ཤེས་པ་གསུམ་འདུས་ནས་ཡོངས་སུ་གཅོད་པ་ནི་སྐྱེ་མཆེད་དྲུག་གི་རྐྱེན་གྱིས་རེག་པ་ཟེར། ད་གསུམ་འདུས་ཡོངས་གཅོད་རེག་པའོ་ཟེར་ནས་གསུངས་པ་ནང་བཞིན་གྱི། དེ་ནི་གཟུགས་ཀྱི་གནས་སྐབས་ད་ལྟ་གོང་དུ་བཤད་པའི་གི་མིང་བཞིའི་ཕུང་པོ་ཡིད་ཀྱི་ལུས་དང་། དེ་ནི་མངལ་གྱི་གནས་སྐབས་ཀྱི་གཟུགས་ཀྱི་ཕུང་པོ་དེ་ཉིད་གྲུབ་ཚར་དུས་ཙམ་པ་ལ། དེ་ནི། ག་རེ་གཟུགས་ཀྱི་གནས་སྐབས་དེ་འཕེལ་ཞིང་རྫོགས་པས་ནང་གི་སྐྱེ་མཆེད་དྲུག་དེ་ད་སྐྱེ་ཡོང་བ་རེད། སྐྱེ་བའམ་འབྱུང་གི་ཡོད་པ་རེད། འབྱུང་ཡོང་དུས་ལུས་ཡོངས་སུ་རྫོགས་པ་ཆགས་ཡོང་བ་རེད་འདུག་ཨ། དེ་ནས་དེ་ལ་བརྟེན་ནས་དེ་ནས་སྐྱེ་མཆེད་དྲུག་གི་རྐྱེན་གྱིས་རེག་པ་ཡོང་གི་རེད། རེག་པ་ཟེར་ཡ་དེ་ཡུལ་དབང་པོ་ཤེས་པ་གསུམ་དེ་འདུས་པ་ལ་བརྟེན་ནས་ད་ལྟ་མགོ་ལ་ཡ་དབང་པོ་དང་ཡུལ་དང་རྣམ་པར་ཤེས་པ་གསུམ་འདུས་ནས་ཟེར་འདུག་བ། དེ་འདྲ་ཡིན་དུས་གསུམ་འདུས་ཡོངས་གཅོད་རེག་པའོ་ཟེར། ཡུལ་དབང་ཤེས་གསུམ་འདུས་ནས་མིག་གི་འདུས་ཏེ་རེག་པ་ལས་བྱུང་བའི་གི། རྣ་བའི་འདུས་ཏེ་རེག་པ་ལས་བྱུང་བ། སྣ་ཡི་འདུས་ཏེ་རེག་པ་ལས་བྱུང་བ། ལྕེ་ཡི་འདུས་ཏེ་རེག་པ་ལས་བྱུང་བ། ལུས་ཀྱི་འདུས་ཏེ་རེག་པ་ལས་བྱུང་བ། ཡིད་ཀྱི་འདུས་ཏེ་རེག་པ་ལས་བྱུང་བ་ཟེར་ནས་ད་མངོན་པ་ནང་ལ་དེ་འདྲ་གསུང་གི་འདུག་བ། འོ་དེ་འདྲ་ལ་བརྟེན་ནས་ད་དེ་སོ་སོ་བརྟེན་ནས་ཡོང་དགོས་ཀྱི་ཡོད་པ་རེད། དེ་འདྲ་ཡོང་ནས་དེ་ནས་དེ་ལ་བརྟེན་ནས་ཉམས་སུ་མྱོང་ནས། ཡུལ་ཡོངས་སུ་གཅོད་པ་དེ་ལ་རེག་པ་ཟེར་ལབ་པ་རེད། ད་རེག་པ་ཅན་གྱི་ཚོར་བ་ཡོང་དགོས་རེད། ཇི་ལྟར་རེག་པ་བྱུང་བ་དེ་ལྟར་བདེ་བའམ་སྡུག་བསྔལ་ལམ་བཏང་སྙོམས་སུ་མྱོང་བའི་ཚོར་བ་འབྱུང་སྟེ། དེ་ནི་རེག་པའི་རྐྱེན་གྱིས་ཚོར་བ་ཞེས་བྱའོ། ད་ཚོར་བ་ཟེར་ཡ་དེ་ང་ཚོ་དུས་རྒྱུན་ད་བདེ་སྡུག་གི་ཚོར་བ་མྱོང་མཁན་དེ་གོ་གི་ཡོད་རེད་བ། དེ་འདྲ་ཡིན་དུས་དེ་ཉམས་སུ་མྱོང་བའི་གི་ཚོར་བ་ད་ནི་རེག་པ་ལ་བརྟེན་ནས་ད་ནི་བདེ་བའི་གི་ཚོར་བ། སྡུག་བསྔལ་གྱི་ཚོར་བ། བར་མའི་གི་ཚོར་བ་ཐམས་ཅད་ཉམས་སུ་མྱོང་བའམ་དེ་ལ་ལོངས་སུ་སྤྱོད་ཀྱི་ཡོད་པ་རེད། དེའི་རེག་པ་ལ་བརྟེན་ནས་ད་ཉམས་མྱོང་ཡོང་གི་རེད་བ། ཚོར་བ་ཉམས་མྱོང་ཡོང་དགོས་ཀྱི་ཡོད་རེད། ཚོར་བ་མྱོང་བ་ལ་དེ་ནི་དགའ་བ་དང་དེ་ལ་ཞེན་པ་དང་དེ་ལ་ལྷག་པར་ཞེན་པ་ནི་སྲེད་པ་ཟེར། སྲེད་པ་ཞེས་བྱའོ། སྲེད་པ་ཟེར་གྱི་འདུག་ཚོར་བ་ལ་བརྟེན་ནས་དེ་ནི་ཡུལ་ལ་དགའ་ཞིང་དེ་ལ་ཡང་དེ་ནི་སླར་ཡང་ཡང་སྲིད་སྡུད་པར་བྱེད་པ་བྱ་བ་བྱེད་ཀྱི་ཡོད་པ་ཡིན་དུས་དེ་ལ་སྲེད་པ་ཟེར། དེ་ལྟར་ཞེན་པ་བྲལ་བར་མ་གྱུར་ཅིག་སྙམ་དུ་མི་གཏོང་བ་དང་ཕྱིར་ཞིང་དོན་དུ་གཉེར་བ་ནི་སྲེད་པའི་རྐྱེན་གྱིས་ལེན་པ་ཟེར། ད་འདི་འདྲ་གི་སྐྱིད་པོ་ཞིག་ཡོད་པ་དེ་ད་ག་དུས་ཡིན་ན་སྐྱིད་པོ་འདི་འདྲ་བ་ཡོང་བར་ཤོག་འདི་སྐྱིད་པོ་དེ་དང་མ་བྲལ་བར་ཤོག་ཟེར། ད་ང་ཚོ་སྨོན་ལམ་རྒྱག་གི་ཡོད་རེད་བ། ད་གཟུགས་བདེ་པོ་འདི་འདྲ་ཞིག་ཡོད་པ་དེ་ད་ཨ་ཙི་འདི་འདྲ་ཞིག་རྟག་པར་ཡོང་རོགས་བྱས་ན། སེམས་པ་སྐྱིད་པོ་འདི་འདྲ་ཞིག་ཡོད་པ་དེ་འདི་འདྲ་རྟག་པར་བསྡད་རོགས་བྱས་ན་བསམ་པའི་གི་དེ་ནས་ཅིག་ཡུལ་ཡིད་དུ་འོང་བ་ལ་ཞེན་ཅིང་ཆགས་པ་དེ་དང་མ་བྲལ་བར་ཤོག་ཟེར་ནས་སྨོན་ལམ་རྒྱག་གི་ཡོད་རེད། ད་མཉམ་དུ་མི་གཏོང་བའམ་བློ་ཡིས་འདོར་གི་ཡོད་མ་རེད་བ། དེ་ལ་རེད་ད། དེ་ལ་ཡང་ལེན་པ་ཟེར་ཡོད་རེད་ད། སྲེད་པ་ལ་བརྟེན་ནས་ཡུལ་དང་ཚོར་བ་ཡིད་དུ་འོང་བ་ལ་མི་ངོམས་པར་དེ་ལ་ཡང་ལོངས་སུ་སྤྱོད། དེ་ནས་དེ་མི་ངོམས་པར་མ་ཟད་པ་དེ་ཡང་ཡང་དང་དུ་ལེན་ནས་ད་དེ་ཡང་ནས་ཡང་དུ་ད་རུང་བྱུང་ན། ད་ད་རུང་ཡང་བྱུང་ན། ད་རུང་ཡང་བྱུང་ན་བསམ་པའི་གི་སེམས་མི་ཚིམ་པ་ཡོང་གི་འདུག་བ། འོ་དེ་འདྲ་རེད། ད་ཡང་ཡང་དང་དུ་ལེན་ནས་དེ་ནས་ད་ལེན་པ། འདི་ལེན་ཟེར་ཡ་དེ་སྤྱིར་བཏང་གི་ཉེ་བར་ལེན་པ་ཟེར་ཡ་དེ་ལ་གོ་གི་ཡོད་རེད། ཉེ་བར་ལེན་པ་ཟེར་རེད། ཉེ་བར་ལེན་པ་ལ་ཡང་སྤྱིར་བཏང་གི་བཞི་གསུང་གི་འདུག་བ། འདོད་པའི་ཉེ་བར་ལེན་པ་དང་། ལྟ་བ་ཉེ་བར་ལེན་པ་དང་། ཚུལ་ཁྲིམས་བརྟུལ་ཞུགས་ཉེ་བར་ལེན་པ་དང་། ད་ནི་བདག་ཏུ་སྣང་བ་ཉེ་བར་ལེན་པ་ཟེར། སྤྱིར་བཏང་ཉེར་ལེན་བཞི་ཟེར་ང་ཚོ་དུས་རྒྱུན་བཤད་ཀྱི་ཡོད་རེད། ཉེ་བར་ལེན་པ་བཞི་ཟེར་ཡ་དེ་འདྲ་གི་ད་ཉེར་ལེན་བཞི་འདི་རྟག་ཏུ་འགྲོ་དགོས་ཀྱི་ཡོད་པ་རེད་ད། འདོད་པ་དང་གཅིག་ལྟ་བ་དང་གཉིས། ཚུལ་ཁྲིམས་བརྟུལ་ཞུགས་མཆོག་འཛིན་དང་གསུམ། བདག་ཏུ་སྣང་བའི་གི་ཉེར་ལེན་བཞི་པོ་དེ་ལ་ཡང་ལེན་པ་ཟེར་ལབ་པ་རེད་འདུག་བ། འོ་སྣང་བ་དེ་ཡིན་དུས་ཙམ་པ་ད་རྣམ་ཤེས་སྐྱེ་བ་ལ་ཡང་དངོས་སུ་སྦྱོར་བ་བྱེད་ཀྱི་ཡོད་པ་ཡིན་དུས་དེ་ལ་བརྟེན་ནས་ལེན་པ། ད་དེ་དོན་དུ་གཉེར་བ་ནི་ཡང་སྲིད་པ་སྐྱེད་པའི་ལས་ལུས་དང་ངག་དང་ཡིད་ཀྱིས་ཀུན་ནས་སློང་བ་དེ་ནི་ལེན་པའི་རྐྱེན་གྱིས་སྲིད་པ་ཟེར། ད་སྲིད་པ་རེད། སྲིད་པ་ཟེར་ཡ་དེ་ལེན་པ་ལ་བརྟེན་ནས་དེ་ནི་ལུས་ངག་ཡིད་གསུམ་གྱི་ཕྱི་མའི་གི་ད་ཉིང་མཚམས་སྦྱོར་བྱེད་ཀྱི་ལས་སྟོབས་དང་ལྡན་པ་ལ་འཇུག་པ་དེ་ལ་ཡང་སྲིད་པ་ཟེར་བ་རེད། དེ་ནས་ལས་དེ་ལས་སྐྱེས་པའི་གི་ད་གཟུགས་ཀྱི་ཕུང་པོ་ལ་སོགས་པ་ཕུང་པོ་ལྔ་ནས་གྲུབ་པ་གང་ཡིན་པ་དེ་ནི་སྲིད་པའི་རྐྱེན་གྱིས་སྐྱེ་བ། ད་སྐྱེ་བ་ཟེར་ན་དེ་སྲིད་པ་ལ་བརྟེན་ནས་ཕྱི་མའི་སྐྱེ་བའི་གི་གནས་དེ་ལ་ད་རིམ་པ་གསུམ་འགྲོ་དགོས་ཀྱི་འདུག་བ། དང་པོ་ཕྱི་མའི་གི་གནས་དེ་ལ་སྐྱེ། སྐྱེས་ནས་ཡང་ཕན་གྱི་ཡོད་མ་རེད། དེའི་གཞུག་ལ་ཡང་ལུས་མ་ལུས་པ་ཡོངས་སུ་རྫོགས། ལུས་རྫོགས་པ་ཙམ་གྱིས་ཕན་གྱི་ཡོད་མ་རེད། དེའི་གཞུག་ལ་ཡང་ད་ནི་སོ་སོ་གི་རིགས་དང་མཐུན་པ་ཞིག་གི་ད་གནས་པ་སོ་སོ་གི་རིགས་དང་མཐུན་པ་ཅིག་ཡོད་དགོས་ཀྱི་ཡོད་རེད། སོ་སོ་རིགས་མཐུན་གྱི་ཐོག་ནས་སྐྱེ་དགོས་ཀྱི་ཡོད་པ་ཡིན་དུས་དེ་ནི་སྐྱེ་བ་ལུས་རྫོགས་པ་ཨ་ནི་རིགས་མཐུན་པ་གསུམ་གྱི་ཐོག་ནས་དེ་ནི་སྡུག་བསྔལ་གྱི་ཕུང་པོ་ཆེན་པོ་དེ་འགྲུབ་ཡོང་གི་ཡོད་པ་ཡིན་དུས་སྐྱེ་བ་ཟེར་འདུག་ད་དེ་ག་ཚོད་ད་སྐྱེས་སོང་ཟེར་སྐད་ཆ་ཞིག་མ་ཡིན་པ་དེ་ནི་རྒྱུ་མཚན་གསུམ་ཚང་དགོས་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་དེ་ལ་སྐྱེ་བ། སྐྱེས་ནས་མངོན་པར་འགྲུབ་པའི་གི་ཕུང་པོ་དེ་འཕེལ། དེ་ནས་སྨིན་པས་རྒས་པ་འཇིག་པ་ནི་འཆི་བ་ཡི་སྐྱེ་བའི་རྐྱེན་གྱིས་རྒ་ཤི། ད་ཐ་མ་དེ་རྒ་ཤི་རེད། རྒ་ཤི་ཟེར་ཡ་དེ་ད་སྐྱེ་བའི་རྐྱེན་གྱིས་སྐྱེ་བ་ཡོད་ཚར་ན་ཤི་བ་ཡོང་གི་རེད་བ། དེ་འདྲ་ཡིན་དུས་སྐྱེ་བའི་རྐྱེན་གྱིས་ཀྱི་ཕུང་པོའི་རྒྱུན་དེ་མི་བརྟན་པ་ཆགས་ཡོང་དུས་རྒ་བ་ཆགས། རྒྱུན་ཆད་ཡོང་དུས་ཤི་བ་ཟེར་ལབ་པ་རེད། དེ་ཡིན་དུས་ལང་ཚོ་འགྱུར་བ་དང་སྲོག་འགྱུར་བ་ཟེར་མིང་བཏགས་ཀྱི་འདུག་བ། ལང་ཚོ་འགྱུར་བ་ཟེར་ལབ་ཡོང་དུས་དང་པོ་གཞོན་པ་ཡོད་རེད། གཞོན་པ་ཡོད་པ་དེ་རྒད་པོ་ཆགས་ཡོང་དུས་ལང་ཚོ་འགྱུར་བ་རེད། སྲོག་འགྱུར་བ་ཟེར་ཡ་དེ་དང་པོ་སྲོག་ཡོད་རེད། ཨ་ནི་སྲོག་ཆད་སོང་བ་དེ་ནི་ཤི་བ་ཟེར་ཏེ་སྲོག་འགྱུར་བ། འོ་དེ་ལ་བརྟེན་ནས་རྒ་ཤི། འཆི་བ་རྨོངས་པའི་མངོན་པར་ཞེན་ཅིང་ཆགས་པ་དང་བཅས་པ་ནང་གི་ཡོངས་སུ་གདུང་བ་མྱ་ངན་ནོ། མྱ་ངན་ལས་བྱུང་བའི་སོ་སོར་སྣང་བ་ནི་སྨྲེ་སྔགས་སོ། རྣམ་པར་ཤེས་པ་ལྔ་ཡི་སོ་དང་ལྡན་པ་ནི་མི་བདེ་བ་མྱོང་བ་ནི་སྡུག་བསྔལ་ལོ། ཡིད་ལ་བྱེད་པ་དང་ལྡན་པའི་ཡིད་ཀྱི་གདུང་བ་ནི་ཡིད་མི་བདེ་བའོ། གཞན་ཡང་འདི་རྟག་པ་ལ་སོགས་པའི་ཉེ་བའི་ཉོན་མོངས་པ་གང་ཡིན་པ་དེ་དག་ནི་འཁྲུག་པ་ཞེས་བྱའོ། འོ་ལགས་སོ། དེ་ཡང་དུམ་བུ་གསུམ་དུ་ཤེས་པར་བྱའོ། མ་རིག་པ་དང་སྲེད་པ་དང་ལེན་པ་གསུམ་ནི་ཉོན་མོངས་ཡིན་ནོ། འདུ་བྱེད་དང་སྲིད་པ་གཉིས་ནི་ལས། རྣམ་པར་ཤེས་པ་ལ་སོགས་པ་བདུན་ནི་སྡུག་བསྔལ་ཡིན་ནོ། ད་མ་རིག་སྲེད་ལེན་གསུམ་ཉོན་མོངས། འདུ་བྱེད་སྲིད་པ་གཉིས་ནི་ལས། ལྷག་མ་བདུན་ནི་སྡུག་བསྔལ་ལོ་ཟེར་ཡ་དེ་འདི་རེད། རྣམ་པར་ཤེས་པ་ལ་སོགས་པ་བདུན་ནི་སྡུག་བསྔལ་ཡིན་ནོ། དེ་ལྟར་ཡང་དབུ་མ་རྟེན་འབྱུང་ལས། ཡན་ལག་བྱེ་བྲག་12་གང་། དུམ་བུ་གསུམ་དུ་ཤེས་པར་བྱ། ཐུབ་པས་རྟེན་འབྱུང་གསུངས་ཟེར་ན། ཉོན་མོངས་ལས་དང་སྡུག་བསྔལ་དང་། གསུམ་པོ་དག་ཏུ་ཟད་པར་འདུས། དང་པོ་བརྒྱད་པ་དགུ་ཉོན་མོངས། གཉིས་པ་10་པ་ལས་ཡིན་ཏེ། ལྷག་མ་བདུན་ཡང་སྡུག་བསྔལ་ཡིན་ཟེར། ད་གསུམ་དབྱེ་བགོ་བཤའ་རྒྱག་ཡོང་དུས་གསུམ་ནང་ལ་རེད་འདུག་བ། ད་ཉོན་མོངས་པ་དང་གཅིག་དེ་ནས་ལས་དང་གཉིས། སྡུག་བསྔལ་གསུམ་ནང་འདུས་སོང་ང་། དཔེར་ན་མ་རིག་པ་ནི་ས་བོན་འདེབས་མཁན་ལྟ་བུ་ཡིན། ལས་ནི་ཞིང་ས་ལྟ་བུ། རྣམ་པར་ཤེས་པ་ནི་ས་བོན་ལྟ་བུ། སྲེད་པ་ནི་རླན་ལྟ་བུ། མིང་དང་གཟུགས་ནི་མྱུ་གུ་ལྟ་བུའོ། གཞན་ནི་ཡལ་ག་དང་ལོ་མ་ལ་སོགས་པ་ལྟ་བུའོ། གལ་ཏེ་མ་རིག་པ་མ་བྱུང་ན་འདུ་བྱེད་ཀྱང་མི་མངོན། དེ་བཞིན་དུ་སྐྱེ་བ་མ་བྱུང་ཟིན་ན་རྒ་ཤིའི་བར་དུ་ཡང་མི་མངོན་པ་བཞིན་ནོ། འོན་ཀྱང་མ་རིག་པ་ཡོད་པ་ལས་འདུ་བྱེད་ནི་མངོན་པར་འགྲུབ་པར་འགྱུར་བས་སྐྱེ་བ་ཡོད་པ་ལས་རྒ་ཤིའི་བར་དུ་མངོན་པར་འགྲུབ་པར་འགྱུར་རོ་ཟེར། ད་ལུགས་འབྱུང་འཁོར་བའི་རྟེན་འབྲེལ་12་དེ་དེའི་ཐོག་ནས་གསུང་གི་ཡོད་པ་རེད། དེ་ལ་མ་རིག་པ་ཡང་འདི་སྙམ་དུ། བདག་གིས་འདུ་བྱེད་ནི་མངོན་པར་འགྲུབ་བོ་སྙམ་དུ་མ་རིག་པ་ལ་རྣམ་རྟོག་ཡོད་རེད་པས་ཟེར་ན། རྣམ་རྟོག་མེད་པ་རེད། མི་སེམས། འདུ་བྱེད་རྣམས་ནི་འདི་སྙམ་དུ། བདག་ཅག་ནི་མ་རིག་པའི་གིས་མངོན་པར་བསྒྲུབས་སོ་བསམ་པའི་གིས་མི་སེམས། དེ་བཞིན་དུ་སྐྱེ་བ་ཡང་འདི་སྙམ་དུ། བདག་གིས་རྒ་ཤི་མངོན་པར་བསྒྲུབ་བོ་སྙམ་དུ་མི་སེམས། རྒ་ཤི་གིས་ཀྱང་འདི་སྙམ་དུ། བདག་ནི་སྐྱེ་བས་མངོན་པར་བསྒྲུབས་སོ་སྙམ་དུ་མི་སེམས་པའི་བར་དུ་སྟེ། འོན་ཀྱང་མ་རིག་པ་ཡོད་པ་ལ་བརྟེན་ནས་འདུ་བྱེད། འདུ་བྱེད་ལ་བརྟེན་ནས་ད་རྣམ་ཤེས་ལ་སོགས་པ་མངོན་པར་འགྲུབ་ཅིང་འབྱུང་བར་འགྱུར་བ་ན། དེ་བཞིན་དུ་སྐྱེ་བ་ཡོད་པས་རྒ་ཤིའི་བར་དུ་མངོན་པར་འགྲུབ་ཅིང་འབྱུང་བར་འགྱུར་བ། དེ་བཞིན་དུ་སྐྱེ་བ་ཡོད་པ་ལས་རྒ་ཤིའི་བར་དུ་མངོན་པར་འགྲུབ་ཅིང་འབྱུང་བ། དེ་ལྟར་ན་ནང་གི་རྟེན་ཅིང་འབྲེལ་བར་འབྱུང་བ་རྒྱུ་དང་བཅས་པ་ལྟའོ། ཡང་ནང་གི་རྟེན་ཅིང་འབྲེལ་བར་འབྱུང་བ་རྐྱེན་དང་འབྲེལ་བ་ཡིན་ཏེ། ས། ཆུ། མེ། རླུང་། ནམ་མཁའ། རྣམ་པར་ཤེས་པ་སྟེ་ཁམས་དྲུག་ཏུ་འདུས་པའི་ཕྱིར་རོ། དེ་ལ་ལུས་ཀྱི་སྲ་བའི་དངོས་པོ་མངོན་པར་འགྲུབ་པར་བྱེད་པ་ནི་ས་ཡི་ཁམས། ལུས་མཁྲེགས་པོ་ཡོད་པ་དེ་ས་ཡི་ཁམས། དེ་ནས་ལུས་སྡུད་པར་བྱེད་པ་དེ་ལུས་ཀྱི་ནང་དུ་ཆུ་ཡི་ཁམས། དེ་ནས་རང་གིས་ཟོས་པ་དང་འཐུངས་པ་ལ་སོགས་པ་དེ་ཚོ་སྤྲད་དེ་འཇུ་ཐུབ་ཀྱི་འདུག་བ། དེ་ཨ་ནི་མེ་ཡི་སྟོབས་རེད། མེ་ཡི་ཁམས། དབུགས་ཕྱི་ནང་དུ་རྒྱུ་བར་བྱེད་པ་ནི་རླུང་གི་ཁམས་ཞེས་བྱའོ། ལུས་ཀྱི་ནང་སྲུབས་ཡོད་པ་དེ་ནི་ནམ་མཁའི་ཁམས་ཞེས་བྱའོ། རྣམ་པར་ཤེས་པ་ལྔ་ཡི་ཚོགས་དང་ཟག་བཅས་ཀྱི་ཡིད་ཀྱི་རྣམ་པར་ཤེས་པ་ནི་རྣམ་པར་ཤེས་པའི་ཁམས་ཞེས་བྱའོ། རྐྱེན་དེ་དག་མེད་པར་ལུས་སྐྱེ་བར་མི་འགྱུར་ཞིང་ནང་གི་ཁམས་དྲུག་ཚང་བར་གྱུར་པ་ཐམས་ཅད་འདུས་པ་ལས་ལུས་མངོན་པར་འགྲུབ་པར་འགྱུར་རོ། ད་ཁམས་དྲུག་ལྡན་ཟེར། ང་ཚོ་དུས་རྒྱུན་མི་ཁམས་དྲུག་ལྡན་ལ་མིའི་ལུས་ཟེར་གྱི་འདུག་བ། འོ་དེ་ཀྱང་ལུས་འགྲུབ་ཡས་ལ་ད་ཁམས་དྲུག་ཚང་དགོས་ཀྱི་ཡོད་རེད། དེ་ལ་ཁམས་དྲུག་ཀྱང་འདི་སྙམ་དུ། བདག་གིས་ལུས་ཀྱི་སྲ་བ་ལ་སོགས་པ་འགྲུབ་བོ་སྙམ་དུ་མི་སེམས། ལུས་ཀྱང་འདི་སྙམ་དུ། བདག་ནི་རྐྱེན་འདི་དག་གིས་བསྐྱེད་དོ་སྙམ་དུ་མི་སེམས་མོད། འོན་ཀྱང་རྐྱེན་དེ་དག་ཡོངས་སུ་སྐྱེ་བར་འགྱུར་རོ། དེ་ཡང་རྟེན་འབྲེལ་12་པོ་འདི་ཚོ་ཚེ་དུས་ལ་རྫོགས་ཤེ་ན། འཕགས་པ་ས་བཅུ་པའི་མདོ་ལས། མ་རིག་པའི་རྐྱེན་ཀྱང་འདུ་བྱེད་རྣམས་ཞེས་བྱ་བ་ནི་སྔོན་གྱི་མཐའ་ལ་ལྟོས་པ། སྔོན་གྱི་མཐའ་ཟེར་ཡ་དེ་ཐོག་མར་འདས་པ། འདས་པ་ལ་མངོན་དུ་ཕྱོགས་པ། ཐོག་མར་འབྱུང་བ། རྣམ་པར་ཤེས་པ་ནི་ཚོར་བའི་བར་དུ་ལ་ད་ལྟར་བྱུང་བ་ལ་ལྟོས་པ། སྲེད་པ་དང་སྲིད་པའི་བར་ནི་ཕྱི་མ་ལ་ལྟོས་པ་སྟེ་དེ་ཕན་ཆད་ཀྱང་རབ་ཏུ་བྱུང་ཞེས་གསུངས་སོ། ད་དེ་ཚེ་ག་འདྲ་ཅིག་ལ་ཡང་རྫོགས་ཀྱི་ཡོད་པ་དེ་གསུངས་པ་རེད་ཤག་ལུགས་ལས་ལྡོག་པ་ནི་མྱ་ངན་ལས་འདས་པའི་རྟེན་འབྲེལ་དང་། ལུགས་ལྡོག་མྱ་ངན་འདས་རྟེན་འབྲེལ་ཟེར་ཡ་དེ་ཆོས་ཐམས་ཅད་ཀྱི་ཆོས་ཉིད་སྟོང་པ་ཉིད་དུ་རྟོགས་པས། ད་བདག་མེད་རྟོགས་པའི་གནས་ཚུལ། བདག་མེད་རྟོགས་པའི་ཤེས་རབ་ལ་བརྟེན་ནས་ཆོས་ཐམས་ཅད་ཀྱི་ཉིད་སྟོང་པ་ཉིད་རྟོགས་ཡོང་དུས་དེ་ནི་མ་རིག་པ་འགག་ཡོང་གི་རེད། མ་རིག་པ་འགག་ཡོང་དུས་འདུ་བྱེད་འགག་འདུ་བྱེད་འགག་པས་རྣམ་ཤེས་འགག་ད་དེ་འདྲའི་ཟེར་མ་དེ་ནི་མིང་གཟུགས་འགག་དེ་ནི་སྐྱེ་མཆེད། རེག་པ། ཚོར་བ། སྲེད་པ། ལེན་པ། སྲིད་པ། སྐྱེ་བ། རྒ་ཤི་གི་བར་དུ་མར་ལྡོག་ཡོང་བ་རེད་བ། མར་འགག་ཡོང་བ་དེ་ལ་དེ་འདྲ་ལུགས་ལྡོག་མྱང་འདས་ཀྱི་རྟེན་འབྲེལ་12་ཟེར་ཡ་དེ་དེ་ཡིན་པ་རེད། སྐྱེ་བ་འགགས་པས་རྒ་ཤི། མྱ་ངན། སྨྲེ་སྔགས་འདོན་པ་དང་སྡུག་བསྔལ་བ་དང་ཡིད་མི་བདེ་བ་དང་འཁྲུག་པ་རྣམས་འགག་པར་འགྱུར་ཏེ། དེ་ལྟར་ན་སྡུག་བསྔལ་གྱི་ཕུང་པོ་ཆེན་པོ་འབའ་ཞིག་པ་དེ་འགག་པར་འགྱུར་རོ། ད་ལུགས་ལྡོག་འཁོར་བའི་རྟེན་འབྲེལ་12་དེ་ཡར་ལྡོག་དགོས་ཀྱི་ཡོད་པ་ཡིན་དུས་དེ་ལ་ཡང་ཨ་ནི་ག་ས་ལུགས་འབྱུང་འཁོར་བའི་རྟེན་འབྲེལ་12་ལྡོག་དགོས་ཀྱི་ཡོད་པ་ཡིན་དུས་དེ་ལ་ལུགས་ལྡོག་མྱ་ངན་ལས་འདས་པའི་རྟེན་འབྲེལ་12་གསུང་གི་འདུག་བ། དེ་སྐྱེ་ཡ་ལ་དེ་འདྲ་གི་ལུགས་འབྱུང་ལུགས་ལྡོག་ལུགས་ལྡོག་དེ་ནི་མྱ་ངན་ལས་འདས་པའི་རྟེན་འབྲེལ་12་རྟོགས་ཡ་ལ་དེ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་རྩིས་ཟིན་དགོས་པ་རེད། སྟོང་ཉིད་རྟོགས་པའི་ཤེས་རབ་བམ་བདག་མེད་པ་རྟོགས་པའི་ཤེས་རབ་ལ་བརྟེན་ནས་ཨ་ནི་མ་རིག་འགག་དགོས་རེད་མ་གཏོགས། དེ་འདྲ་ཞིག་གི་བདག་མེད་རྟོགས་པའི་ཤེས་རབ་མ་བརྟེན་ན་མ་རིག་སྤང་ཐུབ། ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་མ་རིག་པའི་གི་དངོས་ཀྱི་གཉེན་པོ་དེ་ག་རེ་ཟེར་ན་བདག་མེད་རྟོགས་པའི་ཤེས་རབ་རེད། མ་རིག་པའི་གི་དངོས་ཀྱི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་ལ་བརྟེན་ནས་མ་རིག་པ་སྤངས་པས་དེ་ཟད་པས་ཨ་ནི་ཕྱི་མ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 ་དེ་ཚོ་མར་ཟད་ཡོང་དུས་རྒ་ཤིའི་བར་དུ་ལ་ཡ་ཆ་ཚང་ལྡོག་འགྲོ་བ་ཡིན་དུས་དེ་ལ་ལུགས་དེ་ལྡོག་པའི་རྟེན་འབྲེལ་12་ཟེར་ཡ་དེ་ཡིན་པ་རེད། ད་འབྲས་བུ་ཐོབ་པ་ལ་དེ་ལམ་གྱི་རིམ་པ་འགྲོ་སྟངས་དེ་དེ་འདྲ་ཞིག་འགྲོ་དགོས་ཀྱི་འདུག་བ། འོ་དེ་རེད། རང་ཕྲག་དོག་ཤས་ཆེ་ན་དེ་ཡི་གཉེན་པོ་ལ་བདག་གཞན་མཉམ་པར་བསྒོམ་པ་ནི། བདག་བདེ་བ་འདོད་པ་བཞིན་དུ་སེམས་ཅན་གཞན་ཡང་བདེ་བ་འདོད་ལ། བདག་སྡུག་བསྔལ་མི་འདོད་པ་བཞིན་དུ་སེམས་ཅན་གཞན་ཡང་སྡུག་བསྔལ་མི་འདོད་པས་ན་བདག་དང་སེམས་ཅན་གཅེས་པར་མཉམ་མོ་བསྒོམ་པའོ། དེ་ལྟར་ཡང་སྤྱོད་འཇུག་ལས། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། ཐ་མ་ཐམས་ཅད་བདག་བཞིན་བསྲུང་བར་བྱ། ཞེས་གསུངས་སོ། ད་འདི་ད་གིན་གོང་དུ་ཞུས་ཟིན་པ། རང་ང་རྒྱལ་ཤས་ཆེ་ན་དེ་ཡི་གཉེན་པོ་བདག་གཞན་བརྗེ་བར་བསྒོམ་པ་ནི། བྱིས་པ་སེམས་ཅན་རྣམས་ཀྱིས་རང་ཁོ་ན་གཅེས་པར་བཟུང་ནས་རང་ཚིག་བྱེད་པས་འཁོར་བ་ན་སྡུག་བསྔལ་ལ། སངས་རྒྱས་རྣམས་ཀྱིས་གཞན་གཅེས་པར་བཟུང་ནས་གཞན་དོན་ཁོ་ན་མཛད་པས་སངས་རྒྱས་ཐོབ་བོ། དེ་ལྟར་ཡང་། དེ་ནས་བྱིས་པས་རང་དོན་བྱེད་པ་དང་། ཐུབ་པས་གཞན་འདི་གཉིས་ཀྱི་ནི་ཁྱད་པར་ལྟོས་གསུངས་པ་རེད་ད། བྱིས་པ་སོ་སོ་སྐྱེ་བོ་རྣམས་ཀྱིས་རང་དོན་བྱེད་པ་ལ་བརྟེན་ནས་འཁོར་བ་ལ་སྡུག་བསྔལ་བྱུང་བ་རེད། ཐུབ་པ་སངས་རྒྱས་རྣམས་ནི་གཞན་དོན་མཛད་པ་ལ་བརྟེན་ནས་རྣམ་མཁྱེན་མངོན་དུ་མཛད་པ་རེད། ད་དེ་ཙམ་ཞིག་གི་ཁྱད་པར་རེད་གསུངས་པ་རེད། སོ་སོ་སྐྱེ་བོ་དང་ཐམས་ཅད་མཁྱེན་པ་གཉིས་ཀྱི་ཁྱད་པར་དེ། དེས་ན་བདག་གཅེས་པར་འཛིན་པ་དེ་ནི་སྐྱོན་ཅན་དུ་ཤེས་པར་བྱས་ལ་བདག་འཛིན་དོར། གཞན་གཅེས་པར་འཛིན་པ་དེ་ཡོན་ཏན་དུ་ཤེས་པར་བྱས་ནས་གཞན་བདག་ཏུ་བྱའོ། དེ་ལྟར་ཡང་སྤྱོད་འཇུག་ལས། བདག་ཉིད་སྐྱོན་ཅན་གཞན་བདག་ལ། ཡོན་ཏན་རྒྱ་མཚོར་ཤེས་བྱས་ནས། བདག་ཏུ་འཛིན་པ་དོར་བ་དང་། གཞན་ལའང་དབང་ནི་བསྒོམ་པར་བྱ། ཞེས་གསུངས་སོ། རང་ཉོན་མོངས་པ་ཆ་མཉམ་པའམ་རྣམ་པར་རྟོག་པ་ཤས་ཆེ་ན་རླུང་ལ་བསླབས་ཏེ། བགྲང་བ་དང་རྗེས་འགྲོ་ལ་སོགས་པ་ལ་དྲུག་བསྒོམ་མོ། དེ་ལྟར་ཡང་ཆོས་མངོན་པ་མཛོད་ལས། བགྲང་དང་རྗེས་འགྲོར་འཇོག་པ་དང་། རྟོག་པ་དང་ནི་རྒྱུ་བ་དང་། ཡོངས་དག་རྣམ་པ་དྲུག་ཏུ་འདོད། ཞེས་གསུངས་སོ། ད་དེ་དབུགས་འགྲོ་འོང་གི་ཐོག་ནས་ད་གྲངས་ཀ་བརྒྱབ་ནས་དེ་ནས་ཅིག་རྣམ་རྟོག་དབང་བསྒྱུར་བྱེད་ཡ་ཅིག་གི་ད་ཞི་གནས་སྒོམ་སྟངས་ཅིག་གི་རིམ་པ་ཞིག་རེད། ཉོན་མོངས་དེ་དག་སྤང་སྒྲུབ་བསྒྱུར་གསུམ་མེད་པར་ཉམས་སུ་ལེན་པ་གསང་སྔགས་ཀྱི་ལུགས་སམ། མར་པ་ཡབ་སྲས་ཀྱི་ཕྱག་སྲོལ་དང་དེ་བཤད་པ་ནི་ཞར་ལས་ཤེས་པར་བྱ་ཞིང་། ལྷན་ཅིག་སྐྱེས་སྦྱོར་དང་དཔལ་ནཱ་རོ་པའི་ཆོ་འཕྲུལ་རྣམས་ནས་ཀྱང་ཤེས་པར་བྱའོ། ད་སྤྱིར་བཏང་གི་ཉོན་མོངས་པ་དེ་ཚོ་བྲིས་ཏེ། སྤང་བསྒྱུར་ལམ་དུ་བྱེད་པ་སོ་སོ་ཡང་། ཉོན་མོངས་རང་མཚན་སྤོང་བ་མཁས་རྣམས་མཐུན་ཟེར་ནས་མངའ་རིས་པཎ་ཆེན་གྱིས་གསུངས་པ་ནང་བཞིན་གྱི། ཨ་ནི་ཅིག་ཐེག་པ་འོག་མའི་སྐབས་སུ་ལ་ཡ། དེ་ནི་ཉོན་མོངས་སྤང་བ་དང་། དེ་ནི་ཅིག་བྱང་ཆུབ་སེམས་དཔའ་རྣམས་ཅིག་གི་ལམ་དུ་བསྒྱུར་བ་དང་། གསང་སྔགས་ཀྱི་སྐབས་སུ་ལ་ཡ། དེ་ནི་ཅིག་ཉོན་མོངས་མ་སྤངས་པ་ལམ་དུ་ཁྱེར་བ་ཅིག་གི་རིམ་པ་ཅིག་གི་ད་ཅིག་ཟབ་རུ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 ་ཐབས་དེ་ཟབ་རུ་ཟབ་རུ་འགྲོ་ཡོང་དུས་དེ་འདྲ་ཅིག་གི་རིམ་པ་ཅིག་དབྱེ་བ་ཁྱད་པར་གསུང་གི་ཡོད་པ་རེད། ཡིན་ན་ཡང་རྩ་བ་དེ་ཉོན་མོངས་དེ་རང་མཚན་སྤོང་བ་མཁས་རྣམས་མཐུན་ཟེར། ཉོན་མོངས་རང་མཚན་དེ་སྤོང་དགོས་ཀྱི་ཡོད་པ་རེད། ཉོན་མོངས་མ་སྤངས་ལམ་དུ་ཁྱེར་ཟེར་ཡ་དེ་ཡང་ཨ་ནི་ཅིག་འདོད་ཆགས་རང་མཚན་པ་དང་ཞེ་སྡང་རང་མཚན་པ་གཏི་མུག་རང་མཚན་པ་དེ་ཇི་བཞིན་དུ་ཉམས་སུ་ལེན་པའི་སྐད་ཆ་རེད་མི་འདུག་ཨང་། ཡིན་ན་ཡང་ད་ཉོན་མོངས་དུག་ལྔའི་གི་རང་བཞིན་དེ་ཡེ་ཤེས་ལྔ་ཡི་རང་བཞིན་ཡིན་པ་བཤད་ཡོང་དུས་ཙམ་པ་ལ། དེ་ནས་ད་ལྟའི་གི་རྣམ་པར་རྟོག་པ་དང་ག་ཚོད་རྣམ་པར་རྟོག་པ་དེ་ཚོ་ཐམས་ཅད་ཡང་ཨ་ནི་སོ་སོ་རང་བྱུང་རིག་པའི་ཡེ་ཤེས་ཀྱི་རྩལ་དང་རོལ་པ་ཡིན་པ་བཤད་ཡོང་དུས་ཨ་ནི་ཅིག་ཉོན་མོངས་མ་སྤངས་པ་དེ་ལམ་དུ་ཁྱེར་ནས། དེ་ནས་ཐབས་ཟབ་མོ་ལ་བརྟེན་ནས་ད་དུག་བདུད་རྩིར་བསྒྱུར་བའི་དཔེ་ལྟར་དུ། དེ་ནས་གསང་སྔགས་བླ་མེད་ཀྱི་ལུགས་ལ་ཡང་ད་དེ་འདྲ་གི་ཐབས་ཁྱད་པར་ཅན་གྱིས་ཟིན་པའི་ཉོན་མོངས་མ་སྤངས་པ་ལམ་དུ་ཁྱེར་སྟངས་ཅིག་ཡོད་རེད། ད་དེ་ཚོ་འདྲ་དེ་ཞོར་ལས་བཤད་དགོས་པ་རེད། ད་སྐབས་སུ་ཁོ་དེ་རྒྱས་བཤད་གང་ཡང་མ་གནང་བ་རེད། དེ་ཚོ་འདྲ་ད་ཆོས་དྲུག་རྣམས་དང་དེ་ནས་ལྷན་ཅིག་སྐྱེས་སྦྱོར་ཕྱག་ཆེན་དེ་ཚོ་འདྲ་ནང་ལ་ཡང་ད་གསུང་གི་རེད་གསུང་བ་རེད། དེ་དག་ནི་སེམས་སྦྱོང་བའི་རིམ་པ་སྟེ་བསམ་གཏན་ལ་འཇུག་པར་བྱེད་པའོ། བསམ་གཏན་དངོས་ལ་དབྱེ་ན་གསུམ་རེད། མཐོང་ཆོས་ལ་བརྟེན་ནས་ཀྱི་བསམ་གཏན་དང་ཡོན་ཏན་སྒྲུབ་པའི་བསམ་གཏན། སེམས་ཅན་དོན་བྱེད་ཀྱི་བསམ་གཏན་ནོ། དེ་ལ་དང་པོ་ནི། རང་གི་རྒྱུད་སྣོད་དུ་རུང་བར་བྱེད་པ་སྟེ་མཐོང་ཆོས་བདེ་གནས་ཀྱི་བསམ་གཏན། གཉིས་པ་རང་སྣོད་དུ་རུང་བའི་སངས་རྒྱས་ཀྱི་ཆོས་སྒྲུབ་པ་སྟེ་ཡོན་ཏན་སྒྲུབ་པའི་བསམ་གཏན། སེམས་ཅན་གྱི་དོན་བྱེད་པ་དེ་ནི་སེམས་ཅན་དོན་བྱེད་ཀྱི་བསམ་གཏན་རེད། དེ་དག་སོ་སོའི་མཚན་ཉིད་ཤེས་ན། དང་པོ་མཐོང་བའི་ཆོས་ལ་བདེ་བར་གནས་པའི་བསམ་གཏན་ནི་བྱང་ཆུབ་སེམས་དཔའི་ས་ལས། དེ་ལ་བྱང་ཆུབ་སེམས་དཔའ་རྣམས་ཀྱི་བསམ་གཏན་ནི་རྣམ་པར་རྟོག་པ་ཐམས་ཅད་དང་བྲལ་བ། ལུས་སེམས་ཤིན་ཏུ་སྦྱངས་པ་བསྐྱེད་པ། མཆོག་ཏུ་རབ་ཏུ་ཞི་བ། རློམ་སེམས་དང་ང་རྒྱལ་དང་བྲལ་བ། རོ་མྱོང་བ་མེད་པ། མཚན་མ་ཐམས་ཅད་དང་བྲལ་བ་གང་ཡིན་པ་འདི་ནི་དེ་དག་གི་ཚེ་འདི་ལ་བདེ་བར་གནས་པ་ཡིན་པར་རིག་པར་བྱའོ། མཐོང་བའི་ཆོས་ལ་བདེ་བར་གནས་པ་ད་ཏིང་ངེ་འཛིན་སྒོམ་ཡོང་དུས་ལུས་ཚེ་འདི་ལ་ཡ་ད་ནི་ལུས་བདེ་བོ་དང་ལུས་ཞི་བ་དང་བག་ཡངས་པོ་ཆགས་ཀྱི་ཡོད་པ་རེད་འདུག་ཨང་། ན་ཚ་མེད་པ་ཨ་ནི་ཅིག་ལུས་ཡང་བ་དང་དྭངས་བ་ཡོང་གི་ཡོད་པ་རེད། ཨ་ནི་དེ་ལ་རྣམ་པར་རྟོག་པ་ཐམས་ཅད་དང་བྲལ་བ་ནི་ཡོད་མེད་ལ་སོགས་པའི་རྟོག་པའི་ཡིད་བྱ་རྒྱུ་མེད་པར་རྩེ་གཅིག་ཏུ་གནས་པ་ཟེར། སེམས་དང་ཏིང་ངེ་འཛིན་ལ་རྩེ་གཅིག་ཏུ་གནས་པ་དེ་ཡིན་པ་རེད། ལུས་སེམས་ཤིན་ཏུ་སྦྱངས་པ་བསྐྱེད་ཅེས་པ་ནི་ལུས་དང་སེམས་ཀྱི་གནས་ངན་ལེན་ཐམས་ཅད་འཇིག་པའོ། གནས་ངན་ལེན་ཟེར་ཡ་དེ་གནས་ཟེར་ཡ་དེ་ད་ལྟ་སྡུག་བསྔལ་ད་ལྟ་ཚེ་འདི་ལ་ཡ་ད་ལྟ་སྡུག་བསྔལ་བར་བྱེད་པའི་གི་ལུས་དེ་ད་ལྟ་སྡུག་བསྔལ་བར་བྱེད་པའི་གི་གཞི་ཡིན་པ་ཡིན་དུས་གནས་ཟེར་དུས་ད་ལྟའི་གི་ཚེ་འདི་གི་སྡུག་བདེན་གྱི་ཕུང་པོ་འདི་ལ་ཡ་གནས་ཟེར་ལབ། ངན་ལེན་ཟེར་ཡ་དེ་སླར་ཡང་དེ་ཡི་རྐྱེན་གྱིས་ཕྱི་མའི་གི་སྡུག་བསྔལ་དེ་ཡང་འདྲེན་ཡོང་གི་ཡོད་པ་ཡིན་དུས་ངན་པ་དེ་ཡང་ལེན་ཡོང་གི་ཡོད་པ་ཡིན་དུས་ངན་ལེན་ཟེར་ལབ་པ་རེད་འདུག་བ། གནས་ངན་ལེན་ཟེར། མཆོག་ཏུ་རབ་ཏུ་ཞི་བ་ནི་ངང་གིས་འཇུག་པའོ། རློམ་སེམས་དང་བྲལ་བ་ཞེས་པ་ནི་ལྟ་བའི་ཉོན་མོངས་པ་དང་བྲལ་བའོ། རོ་མྱོང་བ་མེད་པ་ཞེས་པ་ནི་སྲིད་པའི་ཉོན་མོངས་པ་མེད་པའོ། མཚན་མ་དང་བྲལ་བ་ཞེས་པ་ནི་གཟུགས་ལ་སོགས་པའི་ལོངས་སྤྱོད་དང་བྲལ་བའོ། ཡང་ཐམས་ཅད་ཀྱི་སྒོ་ལྟར་ན་བསམ་གཏན་བཞི་སྟེ། བསམ་གཏན་དང་པོ། བསམ་གཏན་གཉིས་པ། བསམ་གཏན་གསུམ་པ། བསམ་གཏན་བཞི་པའོ། དེ་ལ་བསམ་གཏན་དང་པོ་ནི་རྟོག་པ་དང་བཅས་པ་དང་དཔྱོད་པ་དང་བཅས་པའོ། རྟོག་པ་ཟེར་ཡ་དེ་རགས་པ་རེད། དཔྱོད་པ་དེ་ཕྲ་བ་ཡིན་པ་རེད། དེ་ནས་བསམ་གཏན་གཉིས་པ་ནི་དགའ་བ་དང་ལྡན་པའོ། བསམ་གཏན་གསུམ་པ་ནི་སྲིད་པའི་བདེ་བ་དང་ལྡན་པའོ། བསམ་གཏན་བཞི་པ་ནི་བཏང་སྙོམས་དང་ལྡན་པའོ། ད་ཡོན་ཏན་སྒྲུབ་པའི་བསམ་གཏན་ལ་གཉིས་ཡོད་རེད། ཐུན་མོང་དང་ཐུན་མོང་མ་ཡིན་པ་གཉིས། དང་པོ་ཐུན་མོང་མ་ཡིན་པ་ནི་སྟོབས་བཅུ་ཡི་རིགས་ཀྱིས་བསྡུས་པའི་ད་སངས་རྒྱས་ཀྱི་ཡོན་ཏན། སྟོབས་བཅུ་ཡི་རིགས་ཀྱིས་བསྡུས་པའི་ཏིང་ངེ་འཛིན་རྣམ་པ་སྣ་ཚོགས་བསམ་གྱིས་མི་ཁྱབ་པ་ཚད་མེད་པ། ཉན་ཐོས་དང་རང་སངས་རྒྱས་རྣམས་ཀྱིས་རྟོགས་ཡ་ཕར་བཞག་མིང་ཙམ་ཡང་མི་ཤེས་ན་སྙོམས་པར་འཇུག་པ་ལྟ་ག་ལ་འགྱུར་ཏེ། ད་དེ་དག་སངས་རྒྱས་ཁོ་ནའི་གི་མཁྱེན་པའི་ཡུལ་དུ་གྱུར་པ་མ་གཏོགས་ཉན་རང་རྣམས་ཀྱི་སྤྱོད་ཡུལ་མ་ཡིན་གསུངས་པ་རེད་བ། དེ་ཐུན་མོང་མ་ཡིན་པ་དེ་སངས་རྒྱས་ཁོ་ནའི་གི་ཡོན་ཏན་བྱས། ཐུན་མོང་བ་ནི་རྣམ་པར་ཐར་པ། ཟིལ་གྱིས་གནོན་པ། ཟད་པར་བྱེད་གཤིན་རྗེ་དང་སོ་སོ་ཡང་དག་པར་རིག་པ་ལ་སོགས་པ་ཉན་ཐོས་དང་ཐུན་མོང་བ་རྣམས་སོ། རྣམ་པར་ཐར་པ་ཟེར་བའི་སྐབས་ལ་རྣམ་ཐར་བརྒྱད་ཡོད་རེད། རྣམ་པར་ཐར་པ་བརྒྱད། གཟུགས་མེད་པའི་རྣམ་ཐར་བཞི་དང་འགོག་པའི་རྣམ་ཐར་བཞི་ཟེར། ད་ བསྡོམས་ནས་བརྒྱད་ཡོད་པ་རེད། དེ་འདྲ་ཡིན་དུས་གཟུགས་མེད་ཀྱི་རྣམ་ཐར་བཞི། འགོག་པའི་རྣམ་ཐར་བཞི། དེ་བཞིན་ལ་ཡང་རྣམ་ཐར་བརྒྱད་ཟེར་ལབ། དེ་ནས་ཟིལ་གྱིས་གནོན་པ་བརྒྱད་ཟེར་བའི་སྐབས་ལ་ཡང་དབྱིབས་དང་ཁ་དོག་གཉིས་ཀྱི་ཐོག་ལ་འགྲོ་གི་འདུག་ཨང་། ད་ནི་དབྱིབས་ཀྱི་ཟིལ་གནོན་བཞི་དང་། ད་ནི་ཁ་དོག་གི་ཟིལ་གནོན་བཞི། ད་ཟིལ་གནོན་ཟེར་ཡིན་དུས་འདི་ད་ནི་ཅིག་དམིགས་པ་ལ་ད་ནི་སྤྲུལ་བསྒྱུར་བྱེད་ཐུབ་ཡིན་དུས་ཙམ་པ་ལ་ད་ནི་ཕ་རོལ་པོ་ཐམས་ཅད་ཟིལ་གྱིས་གནོན་ཐུབ་ཀྱི་ཡོད་པ་རེད། དེ་ལ་བརྟེན་ནས་ཟིལ་གནོན་བརྒྱད། ཟད་པར་གྱི་སྐྱེ་མཆེད་ཟེར་བའི་སྐྱེ་མཆེད་10་ཡོད་པ་རེད་ད། འབྱུང་བ་བཞི། ས་ཆུ་མེ་རླུང་བཞི། དེ་སྒང་ལ་ཡང་དེ་ནི་དཀར་སེར་དམར་ལྗང་དེ་ཁ་དོག་བཞི། དེ་གི་སྒང་ལ་ཡང་དེ་ནི་ནམ་མཁའ་མཐའ་ཡས་དང་རྣམ་ཤེས་མཐའ་ཡས་བརྒྱབ་པའི་གི་10་ཡོང་གི་ཡོད། ད་དེ་ལ་ཡང་ཟད་པར་གྱི་སྐྱེ་མཆེད་10། དེ་ནས་སོ་སོ་ཡང་དག་པར་རིག་པ་བཞི་ཟེར་བའི་སྐབས་སུ་ལ་ཡང་ཆོས་སོ་སོ་ཡང་དག་པར་རིག་པ། དོན་སོ་སོ་ཡང་དག་པར་རིག་པ། ངེས་ཚིག་སོ་སོ་ཡང་དག་པར་རིག་པ། སྤོབས་པ་སོ་སོ་ཡང་དག་པར་རིག་པ་ཟེར། སོ་སོ་ཡང་དག་རིག་པ་བཞི་ལ་སོགས་པ་དང་ཉན་ཐོས་དང་ཐུན་མོང་བའི་གི་ཡོན་ཏན་དེ་ཚོ་ལ་གོ་གི་ཡོད་པ་རེད། དེ་ཡང་མིང་ཐུན་མོང་བ་རེད་མ་གཏོགས་རང་གི་ངོ་བོ་ནས་མཚུངས་པ་མ་ཡིན། སེམས་ཅན་དོན་བྱེད་ཀྱི་བསམ་གཏན་ནི་བསམ་གཏན་གང་ལ་བརྟེན་ནས་ལུས་དཔག་ཏུ་མེད་པར་སྤྲུལ། གྲངས་མེད་པར་སྤྲུལ། བསམ་གྱིས་མི་ཁྱབ་པར་སྤྲུལ་ཏེ། སེམས་ཅན་གྱི་རང་རང་གི་དགོས་པའི་གྲོགས་བྱེད་པ་ལ་སོགས་པ་11་པོ་བྱེད་པའི་བསམ་གཏན་ནོ། འོ་ན་ཞི་གནས་དང་ལྷག་མཐོང་ཞེས་གྲགས་པ་ལ་ཞི་གནས་ནི་ཅི་ཙམ། ལྷག་མཐོང་ནི་ཅི་ཙམ་ཞེ་ན། དེ་ལ་ཞི་གནས་ནི་ཡང་དག་པའི་ཏིང་ངེ་འཛིན་ལ་བརྟེན་ནས་སེམས་ལ་འཇོག་པའོ། སེམས་ལ་སེམས་འཇོག་པ་ཟེར་འདུག་པ། ད་རྣམ་རྟོག་ཐམས་ཅད་ཉེ་བར་ཞི་བའི་སེམས་ལ་སེམས་འཇོག་པ། ལྷག་མཐོང་དེ་དེ་ཡི་རྗེས་སུ་ཡང་ནི་བྱ་བ་དང་བྱ་བ་མ་ཡིན་པ་ཟེར་དུས་ཙམ་པ་ལ་སྤང་བྱ་དང་བླང་བྱ་སོ་སོ་ཤེས་ནས། ད་ཆོས་རབ་ཏུ་རྣམ་པར་འབྱེད་པའི་ཤེས་རབ་ལ་བརྟེན་ནས་བྱ་བ་དང་བྱ་བ་མ་ཡིན་པ་ཤེས་པ་ཆོས་རབ་ཏུ་རྣམ་པར་འབྱེད་པ་དེ་ལ་ཡང་ལྷག་མཐོང་ཟེར་བ་རེད། དེ་ལྟར་ཡང་མདོ་སྡེ་རྒྱན་ལས། ཡང་དག་གནས་པ་ལ་བརྟེན་ནས་སེམས་ལ་སེམས་ནི་འཇོག་ཕྱིར་དང་ཟེར། ཞི་གནས་བྱེད། ཆོས་རབ་རྣམ་པར་འབྱེད་པའི་ཕྱིར་ཟེར་ན་ལྷག་མཐོང་བྱེད། དེའི་ཕྱིར་ན་ཞི་གནས་དང་ནི་ལྷག་མཐོང་ཡིན་ཞེས་གསུངས་སོ། དེ་ཡང་ཞི་གནས་ནི་བསམ་གཏན་དངོས་བྱེད། ལྷག་མཐོང་ནི་ཤེས་རབ་ཀྱི་ཆའོ། ད་ཤེས་རབ་ཀྱི་ཆ་ཙམ་ལ་གོ་བ་རེད། ད་ཤེས་རབ་དངོས་དེ་ནི་ད་བདག་མེད་མངོན་སུམ་དུ་རྟོགས་པའི་སྐབས་སུ་ལ་ད་མཁྱེན་པ་མཐར་ཐུག་པ་བརྙེས་པའི་སྐབས་ལ་རེད་འདུག་ཨང་། བསམ་གཏན་སྤེལ་བ་ནི་ཡེ་ཤེས་དང་ཤེས་རབ་དང་བསྔོ་བ་གསུམ་གྱིས་སྤེལ་བ་དེ་གོང་དུ་བསྟན་པ་ལྟར་རོ། བསམ་གཏན་དག་པར་བྱེད་པ་ནི་སྟོང་པ་དང་སྙིང་རྗེས་ཟིན་པ་དེ་གོང་དུ་བསྟན་པ་ལྟར་རོ། བསམ་གཏན་གྱི་འབྲས་བུ་ནི་མཐར་ཐུག་དང་གནས་སྐབས་གཉིས་སུ་ཤེས་པར་བྱའོ། དེ་ལ་མཐར་ཐུག་ནི་བླ་ན་མེད་པའི་བྱང་ཆུབ་ཐོབ་སྟེ། བྱང་ཆུབ་སེམས་དཔའི་ས་ལས་བྱང་ཆུབ་སེམས་དཔའ་ནི་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་མངོན་པར་རྫོགས་པར་སངས་རྒྱས་སོ། མངོན་པར་རྫོགས་པར་སངས་རྒྱ་བར་འགྱུར་རོ། མངོན་པར་རྫོགས་པར་འཚང་རྒྱའོ་ཞེས་གསུངས་སོ། གནས་སྐབས་སུ་བསམ་གཏན་བསྒོམ་པ་ལ་བརྟེན་ནས་འདོད་ཆགས་དང་བྲལ་བའི་ལྷ་ཡི་ལུས་ཐོབ་སྟེ་མགོན་པོ་ཀླུ་སྒྲུབ་ཀྱི་ཞལ་ནས། འདོད་སྤྱོད་དགའ་དང་བདེ་དང་སྡུག་བསྔལ་དང་། རྣམ་པར་སྤངས་པའི་བསམ་གཏན་བཞི་པོ་ཡིས། ཚངས་དང་འོད་གསལ་མཐའ་དག་དགེ་བྱེད་དང་། འབྲས་བུ་ཆེ་ལ་རྔམ་དང་སྐལ་མཉམ་ཐོབ། ད་དེ་ནས་ལྷ་ཡི་ལུས་ལོངས་སྤྱོད་དང་། ལྷ་ཡི་ལུས་དང་ལོངས་སྤྱོད་ཕུན་སུམ་ཚོགས་པ་ཐོབ་ཀྱི་རེད་གསུངས་པ་རེད། ད་བསམ་གཏན་བསྒོམ་པ་ལ་བརྟེན་ནས་དེའི་མངོན་མཐོའི་བདེ་བ་ཟེར་མཁན་དེ་རེད་པ་ཞེས་གསུངས་སོ། དམ་ཆོས་ཡིད་བཞིན་གྱི་ནོར་བུ་ཐར་པ་རིན་པོ་ཆེའི་རྒྱན་ལས་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ་སྟེ་ལེའུ་16་པའོ། དེ་ལྟར་ཆོས་བཤད་ཉན་བགྱིས་པའི་དགེ་བའི་རྩ་བ་རྣམས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བ་དང་སྨོན་ལམ་གྱི་རྒྱན་དུ་ལྷན་ཅིག་ཏུ་གསུངས་པར་ཞུ།